ཨོ་ལ་ད་ཉིན་དང་པོ་གི་ཚོགས་ཐེངས་གསུམ་པ་གི་དེ་བགྲོ་གླེང་དེ་འཛུགས་གནང་བ་ཡིན། དེ་དུས་ཚོགས་ཐེངས་དང་པོ་དེ་གཏམ་བཤད་སློབ་དཔོན་དེ་རེ་ན་སྨན་གླིང་གི་དགེ་བཤེས་མ་ཚུལ་ཁྲིམས་བཟང་མོ་མོ་ཆགས་བསྡད་ཡོད་རེད། མོ་ཡིན་ན་ཡང་སྤྱིར་བཏང་ད་ང་གཅིག་ཧ་ཅང་རྒྱུས་མེད་དྲ། མོ་ཕ་ཡུལ་དེ་དོལ་པོ་ཡིན་ཀྱང་ཅིག་དེ་ནས་མར་གུ་སྨན་གླིང་གི་དགོན་པ་ལ་ཕར་བཞུགས། དེ་ནས་ད་དགེ་བཤེས་མ་བཏང་ནས་དེ་ནས་ད་ཅིག་དེ་རིང་གི་བགྲོ་གླེང་གནང་བ་དེ་འདྲ་རེད། སྤྱིར་བཏང་ང་ཚོ་དཔོན་པོ་ཚང་འདི་ན་འདྲ་འདི་གདན་ས་རྣམ་གཉིས་ཀྱི་དགེ་བཤེས་མ་བཏང་བ་ལ་ཡང་ཧ་ཅང་ཆེ་ཟིག་གི་ཅིག་དཀའ་ལས་མང་པོ་ཟིག་མ་བརྒྱབ་ན་དགེ་བཤེས་མ་བཏང་བ་གི་ཆུ་ཚོད་དེ་ལ་སླེབས་གི་ཡོད་མ་རེད། ག་རེ་ལབ་འདུག་མཁན་སློབ་རྣམ་པ་གི་དང་པོ་སྒྲིག་ཁྲིམས་ལ་བཞག་དུས་ནས་ཁོ་རང་མདོ་སྔགས་རྫོགས་གསུམ་ཆ་ཚང་དང་དེའི་ཐོག་ཁ་ལ་རིག་གནས་དང་བཅས་པ་དེ་མ་བཞག་ན་ང་ཚོ་ཆེ་ཟིག་གི་འདི་དགེ་བཤེས་ཀྱི་གོ་སྐབས་དེ་ལ་སླེབས་ཡ་དེ་ཡོད་མ་རེད། དེ་དུས་མོ་ཡིན་ན་ཡང་ད་དེ་འདྲའི་ཟིག་ཆགས་བསྡད་ཡོད་རེད། མདོ་སྔགས་རྫོགས་གསུམ་ཆ་ཚང་ཅིག་དེ་ནས་རིག་གནས་དང་བཅས་པ་ཆ་ཚང་བཞེངས་བསྡད་མཁན་གྱི་དེ་ནས་དགེ་བཤེས་མ་ཞིག་ཡིན་ལབ་ཡ་དེ་དེ་འདྲའི་ཟིག་ཡིན། ད་ངོ་སྤྲོད་མདོར་བསྡུས་ཉུང་ཉུང་དུ་བྱས་ན། དེ་ནས་ད་ཚུལ་ཁྲིམས་བཟང་མོ་གིས་གཏམ་བཤད་དེ་ཏག་ཏག་འགོ་བཙུགས་བྱས་ན་འགྲིག་འདུག་ལགས། ལགས་སོ། ཐོག་མར་གོང་ས་བླ་མའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། རིས་མེད་ཀྱི་བགྲོ་གླེང་ཐེངས་དགུ་པ་འདི་ལ་ཆིབས་བསྒྱུར་གནང་བའི་ཨ་ནི་མཁས་དབང་རྣམས་དང་། དགེ་བའི་བཤེས་གཉེན་རྣམས། སློབ་དཔོན་རྣམས་དང་། ཨ་ནི་ཚོགས་བཅར་འདི་ལ་ཕེབས་པའི་ཚོགས་མི་ཡོངས་སུ་རྫོགས་པ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན། ཨ་ནི་ངའི་ད་གཏམ་བཤད་འདྲ་བོ་དེ་ཆོས་རིག་ལས་ཁུངས་ནས་ཁམས་བརྒྱད་ནང་ནས་སྣང་ཁམས་དང་དབྱིངས་ཁམས་ཟེར་ད་འདི་འདྲའི་འབྲི་གནང་ཞིག་རེད། ཡིན་ན་ཡང་གུས་མོ་འདི་ལ་ད་ཉམས་མྱོང་དེ་ཙམ་མེད་པའི་རྐྱེན་གྱིས་ཨ་ནི་ད་ལྟ་སེམས་ཁམས་དང་རྒྱུད་ཁམས་ནས་ཨ་ནི་འདི་འདྲའི་བསྟན་བཞག་ཡོད་ཟེར་ཞུ་ཡིན། ད་ཐོག་མར་འགོ་བཙུགས་པ་ཡིན་ན། ཤེས་རབ་ཡིས་བླ་ན་མེད་པར་ཕྱིན་པ་མངོན་པར་རྟོགས་པ་ཁམས་ཆེན་པོ་བརྒྱད་ལས་སྲིད་པའི་ཁམས་དང་རྒྱུད་ཁམས་གཉིས་ཀྱི་སྐོར་ནས་རོ་གཙང་ལྡན་པའི་སྣང་བ་ལྷ་ཡི་གསུང་སྒྲོས། དཀའ་བ་གྲངས་མེད་ཚོགས་གཉིས་ལ་བརྟེན་ནས་སྤངས་རྟོགས་མཐར་ཐུག་མངོན་པར་རྫོགས་སངས་རྒྱས། འགྲོ་ལ་རྣམ་གཟིགས་མ་གྱུར་སྤྲུལ་པའི་སྲས། རྒྱལ་བའི་མགོན་པོ་དོན་མཆོག་ཞབས་ལ་འདུད་ཞུ་བ་དེས། སྟོན་པ་ལ་མཆོད་པར་བརྗོད་པ་དང་། བསྟན་པ་འཛིན་སྐྱོང་ཉིད་ལ་མངའ་དབང་བརྙེས། སྟག་གཟིག་ཞྭ་མོའི་པཎ་ཆེན་རིམ་བྱོན་དང་། རྒྱལ་ཀུན་ངོ་བོ་ཀུན་འདུས་རྩ་བའི་བླ། བཀའ་དྲིན་ཅན་སོགས་བདག་གིས་སྤྱི་བོར་མཆོད་ཅེས་པ་དེས། སྟག་གཟིག་དང་ཞང་ཞུང་བོད་བཅས་ཀྱི་ཨ་ནི་བླ་མ་དང་མཁས་དབང་རྣམས་ཀྱི་ལ་མཆོད་པར་བརྗོད་པ་བསྟན་པ་ཡིན། ཅེས་མཆོད་བརྗོད་ཀྱི་དོན་ཞུས་ཏེ་དེ་བརྗོད་པར་བྱ་བའི་གཞི་ནི་ཤེས་རབ་ཡིས་བླ་ན་མེད་པར་ཕྱིན་པ། མངོན་པར་རྟོགས་པ་ཁམས་ཆེན་པོ་བརྒྱད་ལས་སྲིད་པའི་ཁམས་དང་རྒྱུད་ཁམས་གཉིས་ཀྱི་སྐོར་ནས་རོ་གཙང་གླིང་པ་ལ། ཁུངས་དང་ལྡན་པའི་དཔྱད་ཤེས་ཅན་ཡི་གཞུང་སྐོར་བཤད་པ། ཇི་ལྟར་གསུངས་པ་དང་དར་བའི་ཚུལ་བཤད་པ། ཁམས་ཆེན་པོ་བཞི་གཞི་ལམ་འབྲས་གསུམ་དུ་ཕྱེ་སྟེ་བཤད་པ། ལམ་གྱི་ཁམས་བརྒྱད་ཀྱི་གོ་རིམ་བཤད་པ། སྐབས་བབ་ཀྱི་བརྗོད་གཞི་དངོས་སེམས་ཁམས་དང་རྒྱུད་ཁམས་བཤད་པ་ཟེར་ནས་ད་ས་བཅད་ལྔ་ཡི་སྒོ་ནས་བསྟན་པ་ཡོད། ད་དང་པོ། ཁུངས་དང་འབྲེལ་བའི་དཔྱད་ཤེས་ཅན་གྱི་གཞུང་སྐོར་ཞེས་པ་དེ་ད་གཙོ་བོ་དེ་ད་ལྟ་ཁམས་ཆེན་པོ་བརྒྱད་དང་འབྲེལ་བའི་ཤེར་ཕྱིན་གྱི་གཞུང་དེ་ལ་ད་ལྟ་བཀའ་དང་བཀའ་བརྟེན་གྱི་འབྲེལ་བའི་གི་གཞུང་སྐོར་ལ་བཤད་པ་དང་། ཇི་ལྟར་གསུངས་པ་དང་དར་བའི་ཚུལ་བཤད་པ་དེ་ཨ་ནི་དེ་ལ་བཀའ་ཕུན་སུམ་ཚོགས་པ་བཤེས་སྤྲིང་གི་གཞུང་ཤེར་ཕྱིན་དེ་ཉིད་ལ་བཀའ་ཕུན་སུམ་ཚོགས་པའི་སྒོ་ནས་བཤད་པ་དང་། དེ་ལ་དར་བའི་ཚུལ་དང་ཞང་ཞུང་ནས་བོད་ལ་དར་བའི་ཚུལ་དང་དེ་འདྲ་བཤད་པ་ཡིན། ཁམས་ཆེན་པོ་བརྒྱད་གཞི་ལམ་འབྲས་གསུམ་དང་བཅས་ཏེ་བཤད་ཞེས་པ་དེ། ཨ་ནི་གཞི་ལམ་འབྲས་གསུམ་དེ་ད་ལྟ་རྟོགས་བྱེད་ཀྱི་རྟོགས་པར་བྱེད་པ་དང་། རྟོགས་བྱེད་ཀྱི་གཞི་དང་ཨ་ནི་རྟོགས་བྱེད་ཀྱི་འབྲས་བུ་ཟེར་བཤད་པ་རེད་ཟེར་བཤད་ཡིན། ལམ་གྱི་ཁམས་བརྒྱད་ཀྱི་གོ་རིམ་བཤད་པ་ཟེར་བ་དེ་ཨ་ནི་ད་ལྟ་ཤེས་པར་བྱེད་པ་དང་། ཤེས་པར་བྱེད་པ་ཉམས་སུ་བླང་བ། ཐོབ་བྱེད་ཀྱི་འབྲས་བུ་ཟེར་གསུམ་གྱི་སྒོ་ནས་བཤད་ཀྱི་ཡོད་ཟེར་བཤད་ཡིན། ད་སྐབས་བབ་ཀྱི་བརྗོད་གཞི་དངོས་སེམས་ཁམས་དང་རྒྱུད་ཁམས་བཤད་པ་ཞེས་པ་དེ་ད་སེམས་ཁམས་དང་རྒྱུད་ཁམས་ཀྱི་ངོ་བོ་ཁྱབ་མཉམ་དབྱེ་བ། ས་མཚམས་ཟེར་ཨ་ནི་དེ་འདྲའི་ངང་ནས་སྒོ་ནས་བཤད་པ་ཞིག་ཡོད་ཟེར་ཞུ་ཡིན། དེ་ཡང་ད་གུས་མོས་ཀྱིས་ཁྱེད་རྣམ་པ་ལ་དམིགས་བསལ་གྱི་ཅིག་བརྗོད་བྱ་རག་ཏུ་ཡོད་དང་དེ་འདྲའི་གི་ཅིག་བཤད་བདེ་བ་མ་ཡིན་པ། ཡིན་ན་ཡང་ལུང་དང་འབྲེལ་བའི་གི་དེ་འདྲའི་གི་ཅིག་ཞུ་ཡས་ཡིན་ཟེར་ཡས། ད་དང་པོ་དེ་ཁུངས་དང་འབྲེལ་བའི་དཔྱད་ཤེས་ཅན་གྱི་གཞུང་སྐོར་བཤད་པ་ནི། གཡུང་དྲུང་གི་བོན་རིན་པོ་ཆེ་ལ་གསུངས་པའི་བརྗོད་བྱ་དོན་གྱིས་བསྡུས་པའི་གཡུང་དྲུང་བོན་དང་བརྗོད་བྱ་ཚུལ་གྱིས་བསྡུས་པའི་གཡུང་དྲུང་བོན་གཉིས་བཤད་པ། གཉིས་པ་དང་ལུང་གི་བོན་དོན་གཅིག་ཞེས་པ་དེ་གཉིས་པ་དེ་བརྗོད་བྱ་ཚིག་གིས་བསྡུས་པའི་གཡུང་དྲུང་གི་བོན་དང་ལུང་གི་བོན་གཉིས་དོན་གཅིག་རེད་ཟེར། ལུང་གི་བོན་ལ་ཡང་བཀའ་དང་བཀའ་བརྟེན་གཉིས་སུ་བཤད་པ། ད་ཕྱི་སྤང་བླང་གཙོ་བོ་གྱུར་བསྟན་པ་གཉིས་ཨ་ནི་བཀའ་ལ་ཡང་ད་ལྟ་ ལུས་ཡོངས་རྫོགས་སུ་སྟོན་པའི་བཀའ་དང་། ཤེས་རབ་ཡིས་བླ་ན་མེད་པར་ཕྱིན་པའི་དོན་ཙམ་སྟོན་པའི་བཀའ་གཉིས་ཟེར་འདི་འདྲ་བཤད་ཡོད་རེད་ཟེར་ཡ། ད་དང་པོ་ལ། གྲགས་པ་རྣམ་གསུམ་དུ་བཤད་དེ། སྟེང་ལྷ་ཡུལ་དུ་གྲགས་པ་རྒྱས་པ་ཉི་ཟེར་གྱི་བ་ལྟ་བུ་གླེགས་བམ་108ཀྱི་བདག་ཉིད་ཅན་ཞེས་པ་དེ་ཨ་ནི་ད་ལྟ་ཤེས་རབ་ཡིས་བླ་ན་མེད་པར་ཕྱིན་པ་ལུས་ཡོངས་རྫོགས་སུ་སྟོན་པའི་བསྟན་པའི་བཀའ་ཡི་དེའི་ནང་ནས་སྟེང་ལྷ་ཡུལ་དུ་གྲགས་པ་དང་བར་མི་ཡུལ་དུ་གྲགས་པ་དང་འོག་ཀླུ་ཡུལ་དུ་གྲགས་པ་གསུམ་གྱི་སྒོ་ནས་བཤད་པ་ཡིན་ཟེར། ད་དེའི་སྟེང་ལྷ་ཡུལ་དུ་གྲགས་པ་དེ་ཨ་ནི་ད་ལྟ་སྟེང་ལྷ་ཡུལ་དུ་གྲགས་པ་དང་འོག་ཀླུ་ཡུལ་དུ་གྲགས་པ་དེ་ཨ་ནི་ད་ལྟ་དཔེར་ན་མཇལ་ཡུལ་དུ་ཡོད་ས་མ་རེད་ཟེར། ད་དཔེར་ན་སྔོན་མ་ག་འདྲ་རེད་ནས་དེ་འདྲའི་བྱུང་བ་ཡིན་པ་ན་ཡང་གོ་མེད་ཀྱི་ཞུ་ཡས་མེད་ཟེར་ཞུ་ཡ། ཨ་ནི་འོག་ཀླུ་ཡུལ་དུ་གྲགས་པའི་ཤེར་ཕྱིན་དེ་ལ་ཡང་གྲགས་པ་རྣམ་གསུམ་དུ་བཤད་དེ་སྟེང་ལྷ་ཡུལ་དེ་དང་འོག་ཀླུ་ཡུལ་དུ་གྲགས་པ་དེ་དེ་བཤད་སྐབས་སུ་ཨ་ནི་དེ་འདྲ་ཞུ་ཡས་ཡིན་ཟེར་ཞུ་ཡ། ད་དཔེར་ན་བར་མི་ཡུལ་དུ་གྲགས་པའི་ཤེར་ཕྱིན་གྱི་འབུམ་དེ་ལ་ཡང་རྒྱས་པའི་སྐོར་གཉིས་དང་། འབྲིང་པོའི་སྐོར་གཉིས། བསྡུས་དོན་གྱི་སྐོར་གསུམ། ཚིག་དོན་བཅས་པ་དང་བཞི་ཞེས་དེ་འདྲ་བཤད་ཡོད་རེད། ད་རྒྱས་པ་ལ་ནི་བྱེ་སྨྲ་ལ་ཉི་ཁྲི་ཆོས་ཀྱི་འབུམ་གྱི་འགྲེལ་བ། དར་འབུམ་ལ་དཔེ་ལ་མཚན་དུ་བཟུང་བ་ནི་བྱེ་སྨྲ་ལ་ཉི་ཁྲི་ཆོས་ཀྱི་འབུམ་གྱི་འགྲེལ་བ་དང་། དོན་ལ་མཚན་དུ་བཟུང་བ་ནི་ཁམས་ཀྱི་གཏན་ལ་འབེབས་པའི་འབུམ་ཞེས་བྱ་བ་ཟེར་གཉིས་སུ་ཡིག་འདུག་ད་དཔེ་དོན་གཉིས་ཀྱི་སྒོ་ནས་གསུང་གི་ཡོད་རེད་ཟེར་ཞུ། རྒྱས་པ་ཙམ་ནི་དེང་གི་མཇལ་ཡུལ་དུ་གྱུར་པའི་པོད་ཆེན་པོ་16་བམ་པོ་360་ཡོད་པའི་ཁམས་ཆེན་8000་པ་ཤེར་ཕྱིན་ལུགས་ཀྱི་སྒྲིག་མཚམས་ནས་བསྟན་དྲངས་པ་དེ་ཉིད་དོ་ཞེས་པའི་སྐབས་སུ། ད་དཔེར་ན་དེང་སང་གི་ང་རང་ཚོ་མཇལ་ཡུལ་གྱི་ཡོད་པའི་གི་ཁམས་ཆེན་8000་པ་དེ་ཨ་ནི་དེ་ནས་མར་རིམ་བཞིན་གསལ་གྱི་ཡོད་རེད། ད་གཉིས་པ་ཤེར་ཕྱིན་གྱི་དོན་ཙམ་སྟོན་པའི་བཀའ་ནི་ཁམས་ཀྱི་ཡན་ལག་དང་བཅས་རྫོགས་པ་སྟོན་པ་མ་ཡིན་ཀྱང་ཟབ་མོ་ཤེར་ཕྱིན་གྱི་ལྟ་ཚུལ་ཙམ་སྟོན་པར་བྱེད་པ། ཡུམ་མདོ་དང་ཐིག་ལེ་མདོ་ལ་སོགས་ཇི་སྙེད་ཡོད་པ་ཤེར་ཕྱིན་གྱི་མདོ་ཕྲན་ཇི་སྙེད་ཡོད་པ་རྣམས་སོ། ད་ཡུམ་མདོ་ལ་སོགས་པ་དང་ཐིག་ལེ་མདོ་ལ་སོགས་པ་དུ་མ་གཟུངས་བསྡུས་ལ་སོགས་པ་དང་ཨ་ནི་ཤེར་ཕྱིན་གྱི་མདོ་ཕྲན་ཇི་སྙེད་ཁ་ཤས་ཀྱི་འདི་འདྲ་ཡོད་རེད་ཟེར་ཞུ་ཡ་ཡིན། ཤེས་རབ་ཡིས་བླ་ན་མེད་པར་ཕྱིན་པ་དགོངས་འགྲེལ་བཀའ་བསྟན་ལ་ཡང་མངོན་ཟིན་བཏང་སྲིད་ཞང་བོད་མཁས་ཤིང་གྲུབ་པ་བརྙེས་པ་རྣམས་ཀྱི་མངོན་རྟོགས་ས་ལམ་གྱི་རྣམ་བཤད་དང་། ཤེར་ཕྱིན་གྱི་རྣམ་བཤད་དངོས་བསྟན་སྟོང་ཉིད་ཀྱི་ལམ་རིམ་དབུ་མའི་གཞུང་སོགས་བསྟན་པའོ། ད་བཀའ་བསྟན་ལ་ཡང་ཨ་ནི་དེ་འདྲའི་གི་གཞུང་བསྟན་གྱི་འདུག་གཉིས་པ་ས་བཅད་གཉིས་པ་དེ་ཇི་ལྟར་གསུང་བ་དང་དར་བའི་ཚུལ་བཤད་པ། དཔལ་གྱི་ཁམས་འགྲེལ་ལས་དབུས་པའི་བསྟན་བཅོས་པ་འགའ་ཞིག་ནི་8000པའི་མདོ་དེ་རྒྱུད་ཀྱི་བོན་ཡིན་པ་དང་། དེ་འཆད་ལུགས་ཕུན་སུམ་ཚོགས་པར་བསྟན་པས་དེ་ཡང་འཐད་དེ་ཁོ་བོས་དེ་ཡང་ཆུན་པར་འཆད་དོ་ཞེས་ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་བསྟན་པ་ཡིན་ཟེར། སངས་རྒྱས་ཀྱི་བཀའ་ལ་དབྱེ་ན་ཞལ་ནས་གསུངས་པའི་བཀའ་དང་བྱིན་གྱིས་བརླབས་པའི་བཀའ་དང་རྗེས་སུ་གནང་བའི་བཀའ་དང་། དེར་དྲངས་པའི་ཤེར་ཕྱིན་གྱི་འབུམ་རྒྱས་འབྲིང་བསྡུས་གསུམ་བསྟན་པ། བསྟན་པ་ཕུན་སུམ་ཚོགས་པ་ནི་ཞལ་ནས་གསུངས་པའི་བཀའ་ཡིན་ཏེ། སྟོན་པས་གསུངས་པའི་གཤིན་ཞལ་གཙང་མའི་བོན་ཞེས་གསུངས་པ་ནི་ཨ་ནི་ད་ལྟ་དེ་སྟོན་པའི་ཐུགས་ཀྱི་དཔག་ཡས་ན་སྐུ་མགུལ་གྱི་བུམ་པ་ནས་དྲིལ་ལྗགས་ཀྱི་དབང་པོ་ནས་བསྒྲགས། དུང་གི་ཚིམ་པ་ནས་བཏོན་པའི་བཀའ་དེ་ཚོ་ཨ་ནི་ད་ལྟ་འབུམ་རྒྱས་འབྲིང་བསྡུས་གསུམ་དུ་བཀའ་དེ་ཚོ་རེད་ཟེར། སྟོན་པ་ཕུན་སུམ་ཚོགས་པ་སྟོན་པ་གཤེན་རབ་མི་བོ་ཟེར། ད་སྟོན་པ་ཕུན་སུམ་ཚོགས་པ་དེ་སྟོན་པ་གཤེན་རབ་མི་བོ་ཁོ་རང་རེད་ཟེར། ཁོང་གིས་བོན་གསུངས་པའི་འཁོར་ཕུན་སུམ་ཚོགས་པ་ནི། འཁོར་གྱི་གཙོ་བོ་མོས་པ་གཤེན་ཕྲན་5500་དང་ཞུ་སྐོར་ཞུས་པའི་གཤེན་གྱི་བམ་སྐོར་དང་ཡོན་བདག་འཁོར་བཅས་ལ་སོགས་རྣམས་སོ། ད་ལྟ་གཤེན་ཕྲན་5500་ལ་སོགས་ད་ང་ཚོ་ཡི་གྲངས་ད་ཐུབ་ཡོད་མ་རེད་ར། ཨ་ནི་ཞུ་སྐོར་ཞུས་པའི་གཤེན་བརྒྱད་ལབ་མཁན་དེ་ཡིད་ཀྱི་ཆེ་ཆུང་ལྟོ་བ་སྦུབས་མཛད་གསར་བ་བན་དེ། མི་རྐང་སྟོང་པ་བཅས་ཚངས་པ་གཙུག་ཕུད་ཀླུ་མོ་མ་མ་གཙུག་གཤེན་རྒྱལ་བ་ཁྲོ་ཕུའི་གསང་བ་སྔགས་རིང་དང་བརྒྱད་རེད་ཟེར། ཅེས་ཤེར་ཕྱིན་གྱི་འབུམ་སྡེ་གསུངས་པའི་འཁོར་ལ་ཡང་གཡུང་དྲུང་སེམས་དཔའི་འཁོར་དང་བསྟན་པ་སྐྱོང་བ་འཇིག་རྟེན་གྱི་མངའ་དབང་ཅན་གྱི་འཁོར་དང་། གདུལ་བྱ་དམན་པ་རིགས་དྲུག་གི་འཁོར་ལ་སོགས་པ་གསུངས་ཡོད་རེད། གསུང་སའི་གནས་ཕུན་སུམ་ཚོགས་པ་ནི། བཀའ་དང་པོའི་རྣམ་བཤད་ལས། སྟག་གཟིག་འོལ་མོ་གླིང་ཆེན་གྱི་བ་ལེ་24ནང་ཚན་གྱི་ཤར་ཕྱོགས་གཡུང་དྲུང་བཀོད་པའི་གླིང་དུ་གསུངས་པའོ། དེ་ལྟར་ཞང་ཞུང་ཕུག་པ་སྟག་གཟིག་འོལ་མོ་ལུང་རིང་ནས་དར་ཞིང་རྒྱས་ནས། རིམ་པས་ཞང་ཞུང་བར་བ་རྨ་ཀྱི་སྐད་དུ་བསྒྱུར་ཏེ། བྱུང་བར་མངོན་ཏེ་སྨར་སྐད་ནས་བོད་སྐད་དུ་བསྒྱུར་བར་གསུངས་ཏེ། ཁམས་འགྲེལ་ལས་བོད་སྐད་ཞང་སྐད་བོད་སྐད་ལ་མཚན་གྱི་སྡེབ་ལུགས་བསྟན་པ་ལ་བཞི་སྟེ། ད་འདི་མཚན་གྱི་སྡེབ་ལུགས་བསྟན་པ་བཞི་བསྟན་གྱི་འདུག་ར། གང་དུ་གང་གིས་ཇི་ལྟར་སྡེབ་ཞེས་པ་དང་བཞིའོ། དང་པོ་གང་དུ་སྡེབ་ན། གཙང་བྱེ་མ་ལ་གཡུང་དྲུང་ཆུ་མིག་82མགོ་བོ་བོད་དང་ཞང་ཞུང་གི་རུ་མཚམས་སུ་སྡེབ། ད་སྡེབ་སའི་ས་གནས་འདི་བོ་ཞིག་འདི་འདྲ་རེད་ཤག་ཟེར་ཡིན། གཉིས་པ་གང་གིས་སྡེབ་ན། པཎྜི་ཏ་ཞང་ཞུང་སྟོང་རྒྱུང་ཐུགས་རྗེ་དང་། ལོ་ཙཱ་བ་ཤ་རིའི་འོད་ཅན་གཉིས་ཀྱིས་སྡེབ། ད་ཁོང་ཚོ་ཕར་བསྒྱུར་མཁན་དེ་བོད་ཞང་ཞུང་སྟོང་རྒྱུང་ཐུགས་རྗེ་དང་བོད་ཤ་རིའི་འོད་ཅན་གཉིས་རེད་ཤག་ཟེར་ཡིན། གསུམ་པ་གང་གིས་སྡེབ་ན། སྟོང་ཕྲག་བརྒྱད་པའི་མདོ་རུ་ཞང་སྐད་བོད་སྐད་ཀྱི་མཚན་ཉིད་སྡེབ་སོ། ད་སྡེབ་ཡུལ་གཙོ་བོ་དེ་ག་རེ་རེད་ལབ་ན་ཞང་སྐད་ནས་བོད་སྐད་ལ་བསྒྱུར་བ་རེད་ཟེར། དེ་ཉིད་མཁན་སློབ་ཆོས་གསུམ་སྐབས་སུ་གཏེར་དུ་སོང་ནས་ཕྱིས་སུ་གཤེན་ཆེན་ཀླུ་དགའི་སྒྲིག་མཚམས་ཐད་ཀར་ནས་གཏེར་ལ་དྲངས་ཏེ་བསྟན་པ་དེ་ཉིད་སླར་འཇིག་རྟེན་འདིར་དར་ཞིང་རྒྱས་ནས་མདོ་ཡི་དཀའ་འགྲེལ་བཏབ་པ་དུ་མ་བྱུང་བ་གོང་དུ་ཞུས་ཟིན་པའོ་ཟེར། ད་གོང་ལ་ད་ལྟ་དེ་གཤེན་ཆེན་ཀླུ་དགའི་གི་ཨ་ནི་ལྷོ་སྒྲིག་མཚམས་ཉིད་ནས་བཏོན་པ་དེ་འདྲ་རེད་ཟེར་ཞུ་ས་དེ་ལྟར་རེད། གསུམ་པ་ཁམས་ཆེན་པོ་བརྒྱད་གཞི་ལམ་འབྲས་གསུམ་དུ་བྱས་ཏེ་བཤད་པ་ནི་ད་ས་བཅད་གསུམ་པ་དེ་རྩ་བའི་གི། དཔལ་གྱི་ཁམས་འགྲེལ་ལས། སྤྱིར་ཁམས་བརྒྱད་པོ་འདི་ནི། གཞི་དང་ལམ་དང་འབྲས་བུ་གསུམ་ཀ་ལ་བྱ་ཐུབ་ཐུབ་ཀྱང་ཞེས་པ་དང་། སྐབས་དང་པོའི་རྣམ་བཤད་ལ་བྱ་ཚུལ་རྣམ་པ་གསུམ་དུ་ཡོད་དེ་ཞེས་སོ། དང་པོ་ནི་ཁམས་བརྒྱད་ཅེས་པ་གྲངས་བརྒྱད་དེ་དབྱེ་གཞི་ནི་གཞི་ཙམ་ལས་ཕྱེ་བ་ལ། དབྱེ་དོན་ངོ་བོ་གཅིག་ལ་ལྡོག་པ་ཐ་དད་དེ་མི་མཐུན་ཕྱོགས་མཐའ་བརྒྱད་ལས་གྲུབ་པའོ། གཞི་ཡི་ཡོན་ཏན་ཆ་ལ་གྲངས་སུ་བགྲངས་ཏེ་ཤེས་རབ་ཀྱིས་བླ་ན་མེད་པར་ཕྱིན་པ་དེ་ཞེས་བཏགས་ནས་བསྟན་པའི་གཞི་ཤེར་ཕྱིན་དེ་ཉིད་ལ་སྐྱེ་བའི་མཐའ་དང་བྲལ་བའི་ཆ་ནས་གཞི་སེམས་ཁམས། སྣང་བའི་མཐའ་དང་བྲལ་བའི་ཆ་ནས་འགག་པའི་མཐའ་དང་བྲལ་བའི་ཆ་ནས་གཞི་རྒྱུན་ཁམས། སྣང་བའི་མཐའ་དང་བྲལ་བའི་ཆ་ནས་གཞི་སྟོང་ཁམས། དགག་སྒྲུབ་ཀྱི་མཐའ་དང་བྲལ་བའི་ཆ་ནས་གཞི་སོ་སོར་གསལ་བའི་ཁམས། དམིགས་ཡུལ་གྱི་མཐའ་དང་བྲལ་བའི་ཆ་ནས་གཞི་རིག་པའི་ཁམས། གཡོ་རྩོལ་གྱི་མཐའ་དང་བྲལ་བའི་ཆ་ནས་གཞི་དབྱིངས་ཁམས། མཉམ་པའི་ཁམས། ཆེ་ཆུང་གི་མཐའ་དང་བྲལ་བའི་ཆ་ནས་མཉམ་ཁམས་ཟེར། ད་གཞི་ཡི་ཁམས་བརྒྱད་ནང་ནས་ཨ་ནི་དེ་ལྟར་ཞེས་བསྟན་པ་རེད་ཟེར། དཔལ་གྱི་ཁམས་འགྲེལ་ལས་ཆ་གཞི་ལ་ལྡོག་ཆ་ནས་དེ་ལྟར་བགྲང་བ་ཙམ་ལས་ཁམས་བརྒྱད་ཀྱི་མཚན་ས་མཚམས་སོ་སོར་བཞག་ཏུ་མེད་དེ། གཞི་ལ་བརྩི་བའི་དུས་སུ་ས་མཚམས་བཞག་པ་མི་ནུས་ཏེ་ཤེས་བྱ་ཀུན་གྱི་ངོ་བོ་ཉིད་ཡིན་པའི་ཕྱིར་ཟེར་འདི་འདྲ་གསུངས་ཡོད་རེད། ཁམས་ཀྱི་སྐབས་འདི་དང་འདིར་སྐྱེ་བ་འགལ་བའི་ཕྱིར་རོ། ད་འདི་འདྲའི་གི་འདི་འདྲའི་སྐྱེ་བ་ཡོད་མ་རེད་ཟེར་གྱི། མདོར་ན་གཞི་དེ་ཉིད་མཐའ་ཐམས་ཅད་དང་བྲལ་བ་ལ་མཚན་མ་གང་ཡང་མ་གྲུབ་པ་ངོ་བོ་ཐད་ཐོག་ཏུ་མེད་ཀྱང་ལྡོག་ཆའི་སྒོ་ནས་ཤེས་པར་བྱེད། ད་གཞི་དེ་ལ་ངོ་བོའི་སྒོ་ནས་ཁམས་བརྒྱད་ཟེར་ཕྱེ་ཡི་ཡོད་མ་རེད། ཡིན་ན་ཡང་ཨ་ནི་ལྡོག་ཆའི་སྒོ་ནས་ཡང་ད་འདི་འདྲ་ཞིག་གི་བཞག་གི་ཡོད་རེད། སྐབས་དང་པོའི་རྣམ་བཤད་ལས་གཞི་ཤེར་ཕྱིན་འདི་ཉིད་ལ་ངོ་བོའི་སྒོ་ནས་དབྱེ་བ་མེད་ཀྱང་ལྡོག་པའི་སྒོ་ནས་ཁམས་ཆེན་པོ་བརྒྱད་དུ་བཞེད་དེ་གསུངས་པའོ། དཔལ་གྱི་ཁམས་འགྲེལ་ལས་ཡང་དེ་འདྲ་གསུངས་ཡོད་རེད། ཨ་ནི་ཕར་ཕྱིན་སྐབས་དང་པོ་ལ་ཡང་ཨ་ནི་དེ་ལྟར་གཞི་ཡི་ངོ་བོའི་སྒོ་ནས་དབྱེ་བ་མེད་པ་དང་ཨ་ནི་ལྡོག་པའི་སྒོ་ནས་དེ་འདྲ་བཞག་པ་རེད་ཟེར་ཞུ་ཡིན། གཉིས་པ་འབྲས་བུའི་ཁམས་བརྒྱད་ནི་བོན་གྱི་སྐུ་ཡི་མཉམ་གཞག་རྣམ་པར་མི་རྟོག་པའི་ཆ་ནས་འབྲས་བུ་སྲིད་པའི་ཁམས་ཡིན་ཏེ་སྐྱེ་བ་མེད་པ་གདོད་ནས་དག་པའི་འབྲས་བུ་ཡིན་པའི་ཡེ་ཤེས་ཡིན་པའི་ཕྱིར་ཟེར་གསུངས་ཡོད་རེད། ད་དེ་ད་ལྟ་གཞི་ཡི་ཁམས་བརྒྱད་དེ་གསུངས་ནས་འབྲས་བུ་ཁམས་བརྒྱད་དེ་བཤད་པའི་སྐབས་སུ་འབྲས་བུ་ཁམས་དེ་བརྒྱད་དེ་ཚང་མ་བགྲང་མི་དགོས་པ་བྱས། ཨ་ནི་ད་ལྟ་དེ་སྐུ་གསུམ་དང་བཅས་ནས་བཤད་ཀྱི་ཡོད་རེད་ཟེར་ཞུ། དཔེར་ན་ཡང་ད་ས་བཅད་བཞི་པ་ལམ་གྱི་ཁམས་བརྒྱད་ཀྱི་གོ་རིམ་བཤད་པ་ནི་མདོར་ན་བརྗོད་གཞི་རྗོད་བྱེད་ཀྱི་ཁམས་དུམ་པ་བརྒྱད་དེ་ཐེག་པ་ཆེན་པོ་གདུལ་བྱ་རིགས་དང་ལྡན་པའི་གང་ཟག་ཅིག་བླ་ན་མེད་པའི་བྱང་ཆུབ་ཏུ་སངས་རྒྱས་པའི་ཚུལ་ལ་ཐོག་མར་ཤེས་པར་བྱ་བའི་ཡུལ་གསུམ་སྟེ་འབྲས་བུ་ཤེས་པར་བྱ་བ་གཞི་སྲིད་པའི་ཁམས་དང་། ལམ་ཤེས་པར་བྱ་བ་རྒྱུན་ཁམས། མི་མཐུན་ཕྱོགས་སེལ་བར་བྱ་བའི་སྣང་ཁམས་ཟེར་གསུམ་ཞིག་ཡོད་རེད་ཟེར། གཉིས་པ་ཉམས་སུ་ལེན་པའི་ཐབས་ལ་བཞི་བསྟན་པ་སྟེ། སྟོང་པའི་ཐང་དང་སོ་སོར་གསལ་བའི་ཁམས་དང་། རང་རིག་པའི་ཁམས་དང་དབྱིངས་ཀྱི་ཁམས་དང་བཞི་ཟེར་ན་ཨ་ནི་དེ་བཞི་དེ་ད་ལྟ་ཉམས་སུ་ལེན་པའི་སྒོ་ནས་བསྟན་གྱི་ཡོད་རེད་ཟེར། གསུམ་པ་ཉམས་སུ་བླང་བའི་འབྲས་བུ་ལས་ཨ་ནི་ད་ལྟ་མཉམ་པའི་ཁམས་དེ་དེ་འདྲ་བསྟན་གྱི་ཡོད་རེད་ཟེར་ཡ་འདྲ། དེ་དང་རྒྱུ་དང་འབྲས་བུ་གཉིས་སུ་བསྡུས་ན་སེམས་ཁམས་དང་དམྱལ་ཁམས་གཉིས་ནི་ཐོབ་བྱ་འབྲས་བུས་བསྡུས་པ་དང་གཞན་ཁམས་དྲུག་ནི་ཐོབ་བྱེད་རྒྱུ་ཡིས་བསྡུས་པའོ། ད་རྒྱུ་འབྲས་གཉིས་ཀྱི་སྒོ་ནས་དེ་འདྲ་བསྟན་པ་རེད་ཟེར། རྗོད་བྱེད་ད་རྩ་བའི་ས་བཅད་ལྔ་པ། བཀའ་བབས་ཀྱི་བརྗོད་གཞི་དངོས་སེམས་ཁམས་དང་རྒྱུན་ཁམས་བཤད་པ་ནི་དེ། ཁམས་ཆེན་པོ་བརྒྱད་ལས་ཐོག་མར་སེམས་ཁམས་བསྟན་པ་ལ་ཤེར་ཕྱིན་སྐབས་དང་པོའི་རྣམ་བཤད་ལས་ངོ་བོ་ཁྱབ་མཉམ་དབྱེ་བ་ས་མཚམས་དང་བཞིའོ། ངོ་བོ་ནི་བོན་ཐམས་ཅད་ཀྱི་ངོ་བོ་སྐྱེ་མེད་གདོད་ནས་དག་པ་རྟོགས་པའི་ཡེ་ཤེས་མཐར་ཐུག་ཟེར་བཞག་པ་རེད། ད་སེམས་ཁམས་ཀྱི་ཁོ་རང་གི་རྩ་བའི་གི་ངོ་བོ་ལབ་ན་མི་འདུག་མཚན་ཉིད་ལབ་ན་མི་འདུག་ད་ལྟ་འདི་བཞག་པ་རེད་ཟེར། དེ་དང་འབྲས་བུ་རྣམ་མཁྱེན་དོན་གཅིག་ད་སེམས་ཁམས་དང་འབྲས་བུ་རྣམ་མཁྱེན་གཉིས་དོན་གཅིག་རེད་ཟེར་གྱི། དེ་ལ་ཡང་ངོ་བོའི་སྒོ་ནས་དབྱེ་ན་ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་སེམས་ཁམས་གཉིས་ཡོད་རེད། སྲིད་པའི་ཁམས་ལ་ལེའུ་བརྒྱད་དང་བམ་པོ་42ཡི་བདག་ཉིད་ཞེས་གཞུང་ཞིག་སྟེ། བསྡུས་ན་མཚོན་བྱེད་ཡན་ལག་སྒོ་ནས་བརྒྱད་དུ་གསུངས་ཀྱང་བརྒྱད་ཀྱང་རྒྱུ་དང་འབྲས་བུ་གཉིས་སུ་ངེས། དང་པོ་རྒྱུ་ལ་ཐེག་པ་ཆེན་པོ་ལམ་གྱི་རྩ་བ་སེམས་བསྐྱེད་པ་དང་སེམས་དཔའི་སྤྱོད་པ་བཟང་པོ་དང་ཐེག་ཆེན་གྱི་མོས་སྤྱོད་ཡན་ལག་རྣམ་པ་བཞི་དང་། མཐོང་ལམ་དང་མཐོང་ཟིན་གོམས་པར་བྱེད་པའི་ལམ་དང་ལྔ་ཞེས་བཞག་ཡོད་རེད། གཉིས་པ་ལ་འབྲས་བུའི་སྒོ་ནས་བཞག་པ་ན་གཡོ་རྩོལ་བྲལ་བའི་འབྲས་བུ་དེ་ཡི་རྟོགས་པའི་ཁྱད་པར་དང་སྤང་བའི་ཁྱད་པར་དང་བརྒྱད་འདི་འདྲ་བསྟན་པ་རེད། དེ་ལྟར་འབྲས་བུ་ཕུན་སུམ་ཚོགས་པ་ཀུན་རྫོབ་ཀྱི་བོན་ཐམས་ཅད་མངོན་སུམ་དུ་གསལ་ཞིང་དོན་དམ་སྐྱེ་མེད་རྟོགས་པའི་མཐར་ཐུག་པའི་ཡེ་ཤེས་སེམས་ཁམས་དེ་ཉིད་ཐོབ་པ་ལ་ཐོབ་བྱེད་ཡི་རྒྱུ་ཐོག་མར་ལམ་གྱི་རྩ་བ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་བསྟན་པ་ཡིན། ད་ཐེག་ཆེན་སེམས་བསྐྱེད་དེ་ཚོ་བསྟན་གྱི་རེད། ཐེག་ཆེན་སེམས་བསྐྱེད་དེ་ཡི་ངོ་བོ་ནི་གཞན་དོན་དུ་བླ་མེད་རྫོགས་པའི་བྱང་ཆུབ་ལ་འདུན་པའི་བློ་ཁྱད་པར་ཅན་དེའོ། ད་དེ་ཐེག་ཆེན་སེམས་བསྐྱེད་ཀྱི་ངོ་བོ་ལབ་ན་མི་འདུག་མཚན་ཉིད་ལབ་ན་འདི་རེད་ཞུ་ཡིན། ཡང་དག་པའི་སེམས་བསྐྱེད་དེ་ཉིད་རྒྱུད་ལ་སྐྱེ་བ་ལ། རྒྱུ་དད་པ་དང་སྙིང་རྗེ་རྐྱེན་ཡོངས་འཛིན་དཔོན་གསས་དང་གདམས་ངག་སྐྱབས་འགྲོ་ལ་སོགས་པ་བསྟེན་པའོ་ཟེར་དེ་འདྲ་བསྟན་པ་ཡི་རེད། ཐེག་ཆེན་སེམས་བསྐྱེད་དེ་ཡི་དམིགས་པ་ལ་གཉིས། ཆེད་དུ་བྱ་བའི་དམིགས་པ་ནི་གཞན་དོན་དང་། དངོས་ཀྱི་དམིགས་པ་ནི་བླ་ན་མེད་པའི་བྱང་ཆུབ་དེ་ཉིད་སྒྲུབ་པའི་ཆེད་དུ། སེམས་ཁམས་མཚོན་བྱེད་ཡན་ལག་གཉིས་པ་གཡུང་དྲུང་སེམས་དཔའི་སྤྱོད་པ་ཟབ་མོ་བསྟན་པ་ཡིན་ཟེར་ཞུ་ཡི་རེད། ད་ཆེད་དུ་བྱ་བའི་དམིགས་པ་དེ་ཨ་ནི་ད་ལྟ་གཞན་དོན་དུ། གཞན་དོན་དང་དངོས་ཀྱི་དམིགས་པ་དེ་ཨ་ནི་ད་ལྟ་བླ་ན་མེད་པའི་བྱང་ཆུབ་དེ་བསྟན་པ་རེད། སྤྱིར་གཡུང་དྲུང་སེམས་དཔའི་སྤྱོད་པའི་མཚན་ཉིད་ནི། སེམས་བསྐྱེད་ནི་སྐབས་དང་པོའི་རྣམ་བཤད་ལྟར་ཟེར། ཐེག་ཆེན་སེམས་བསྐྱེད་ཀྱི་དམིགས་པ་ཉིད་གང་རུང་སྒྲུབ་པའི་ཐབས་སུ་གྱུར་པའི་སེམས་པའི་རྒྱུ་ཡི་དགེ་བ། ད་དེ་གཡུང་དྲུང་སེམས་དཔའི་སྤྱོད་པའི་མཚན་ཉིད་རེད། ཐེག་ཆེན་སེམས་བསྐྱེད་ཀྱི་དམིགས་པ་སྒྲུབ་པའི་ཆེད་དུ་ཐབས་ཤེས་ཟུང་འབྲེལ་དུ་ཉམས་སུ་བླངས་པའི་སེམས་པའི་རྒྱུ་ཡི་དགེ་བ་ཁྱད་པར་ཅན་དེ་གཡུང་དྲུང་སེམས་དཔའི་སྤྱོད་པ་ཟབ་མོ་གི་མཚན་ཉིད་ཟེར། ད་གཡུང་དྲུང་སེམས་དཔའི་སྤྱོད་པ་ཟབ་མོ་དང་གཡུང་དྲུང་སེམས་དཔའི་སྤྱོད་པ་ཟབ་མོ་གཉིས་ཟེར་བཤད་ཀྱི་ཡོད་རེད། དེ་ལ་དབྱེ་ན་མཚན་གཞིའི་ངོས་ནས་གཡུང་དྲུང་སེམས་དཔའི་ལུས་ཀྱི་སྤྱོད་པ་ཟབ་མོ་བསྟན་པ་དང་སེམས་ཀྱི་སྤྱོད་པ་ཟབ་མོ་བསྟན་པ་གཉིས་ཡོད་རེད། ད་ལུས་ཀྱི་སྤྱོད་པ་ཟབ་མོ་དེ་ག་འདྲས་བཤད་པ་ན་སོ་སོ་གི་ལུས་ཀྱི་མགོ་ལ་སོགས་པ་དང་ནི་དབང་པོའི་དང་མིག་ལ་སོགས་པ་དེ་འདྲས་ཀྱི་ནི་དེ་ཚོ་ཚང་མ་སེམས་པའི་ལུས་ཀྱི་སྤྱོད་པ་ཟབ་མོ་ལ་བསྟན་གྱི་ཡོད་རེད། ལུས་ཀྱི་སྤྱོད་པ་ཟབ་མོ་ལ་བསྟན་དགོས་པའི་རྒྱུ་མཚན་ཡང་ཨ་ནི་ང་རང་ཚོ་ད་ལྟ་ཕར་ཕྱིན་10་ཡི་ནང་ནས་སྦྱིན་པའི་ཕ་རོལ་ཕྱིན་པ་ཡི་ཁོངས་ལ་ཚུད་བསྡད་ཀྱི་ཡོད་ཟེར་ཡ། ཨ་ནི་ད་འདི་ལ་བསླབ་པའི་སྒོ་ནས་བསླབ་པ་གསུམ་ཟེར། བསླབ་པ་ཚུལ་ཁྲིམས། བསླབ་པ་ཏིང་འཛིན། བསླབ་པ་ཤེས་རབ་ཟེར་གསུམ་ཟེར་བཤད་ཀྱི་ཡོད་རེད། བསླབ་པ་ཚུལ་ཁྲིམས་འདི་ལ་ཨ་ནི་འདུལ་བ་སྦྱོར་དྲུག་ལ་སོགས་པ་དང་། བསླབ་པ་ཏིང་འཛིན་འདི་ལ་ཁམས་ཆེན་སྟོང་ཕྲག་བརྒྱད་པ་དང་། བསླབ་པ་ཤེས་རབ་འདི་ལ་ཨ་ནི་ད་བསླབ་པ་ཤེས་རབ་འདི་དྲན་མ་སོང་ར། དེ་འདྲའི་གསུམ་ཟེར་བཤད་ཀྱི་རེད། སྤྱོད་ཚུལ་གྱི་སྒོ་ནས་བོན་སྐོར་ཚིག་བཞི། ལྟ་བ་ཡས་བུ་དང་སྤྱོད་པ་མན་ཆད་དང་གཞི་སྙིང་རྗེ་ཆེན་པོ་ལ་ཐབས་ཕ་རོལ་ཕྱིན་པ་ལ་སྤྱོད་ཟེར་དེ་འདྲའི་བཞི་ཟེར་བསྟན་གྱི་ཡོད་རེད། དེ་ལྟར་ཚོགས་ལམ་ཆེན་པོ་ནས་མངོན་ཤེས་དྲུག་དང་སྤྱན་ལྔ་གཟུངས་ཀྱི་ཚོགས་འགའ་ཞིག་ཐོབ་པ་ཤེས། ད་སྤྱན་ལྔ་ལ་སོགས་པ་དང་། མངོན་ཤེས་དྲུག་ལ་སོགས་པ་དང་དེ་འདྲའི་ཞིག་སྟེ། སྤྱིར་བཏང་གི་མངོན་ཤེས་ལབ་མཁན་དེ་ཚོ་ཨ་ནི་ང་རང་ཚོ་གི་ད་ལྟ་ལམ་ཉམས་སུ་ལེན་པའི་སྐབས་སུ་ཡང་ཡོད་རེད་ར། ཨ་ནི་ད་ལྟ་སངས་རྒྱས་རྒྱུད་ལ་ཡང་ད་མངོན་ཤེས་དྲུག་དེ་ཚོ་ཡོད་ས་རེད་ཟེར་ཞུ་ཡིན། ཨ་ནི་མངོན་ཤེས་དྲུག་ལབ་མཁན་དེ་ཡང་ད་ལྟ་ལྷ་ཡི་སྤྱན་གྱི་མངོན་ཤེས་ལབ་ཡ་དང་། ལྷ་ཡི་སྙན་གྱི་མངོན་ཤེས་ལབ་ཡ་དང་། སྔོན་གནས་རྗེས་སུ་དྲན་པའི་མངོན་ཤེས། ཨ་ནི་གཞན་སེམས་ཤེས་པའི་མངོན་ཤེས། རྫུ་འཕྲུལ་གྱི་མངོན་ཤེས་ལ་དང་། ཐུགས་ཀྱི་མངོན་ཤེས་ལ་སོགས་པ་དེ་འདྲའི་དྲུག་ཟེར་བཞག་གི་འདུག་ཟེར། ཨ་ནི་སྤྱན་དྲུག་དེ་ད་ལྟ་ཕར་ཕྱིན་10་ཡི་ཉམས་ལེན་ལ་བརྟེན་ནས་ཐོབ་པའི་སོ་སོ་ཡི་བྱང་ཆུབ་ཀྱི་སེམས་དེ་ནས་ཨ་ནི་དགེ་བ་ཁྱད་པར་ཅན་ལ་ཡོན་ཏན་ཁྱད་པར་ཅན་ལ་བཞག་གི་འདུག་ཟེར། དེ་ཡང་ད་ལྟ་ངོ་བོའི་ཡོན་ཏན་གྱི་ཆ་ནས་བཞག་པ་ཡིན་ན། དབྱིངས་སུ་གཟིགས་པའི་ཡེ་ཤེས། ལམ་ལ་གཟིགས་པའི་ཤེས་རབ། སེམས་ཅན་ལ་གཟིགས་པའི་ཐུགས་རྗེ། ཕྲིན་ལས་ལ་གཟིགས་པའི་སྤྲུལ་པ། སྟོང་ཉིད་ལ་གཟིགས་པའི་ཤེས་རབ། བོན་ཉིད་ལ་གཟིགས་པའི་སེམས་ཉིད་ཟེར་དེ་འདྲའི་དྲུག་ཟེར་བཤད་ཀྱི་འདུག་ཟེར། དེ་ནས་ཡི་འབྲས་བུ་ཕུན་སུམ་ཚོགས་པ་ནས་འཁོར་འདས་ཀྱི་བོན་ཐམས་ཅད་གཉིས་མེད་མཉམ་པ་ཆེན་པོ་རྟོགས་པ་མཐར་ཐུག་པའི་ཡེ་ཤེས་ཟེར། ད་ལྟ་འབྲས་བུ་ཕུན་སུམ་ཚོགས་པ་ཞེས་བཞག་གི་འདུག་ཟེར། ཕུན་ཚོགས་ཟེར། འབྲས་བུ་རྟོགས་པ་ཕུན་ཚོགས་དང་སྤང་བ་ཕུན་ཚོགས་གཉིས་བཞག་གི་ཡོད་རེད། ད་སྤང་བ་ཕུན་ཚོགས་དེ་ཐ་སྙད་རྣམ་པར་སྤངས་པའི་དབྱིངས་ཡེ་དབྱེར་མེད་བྱང་ཆུབ་ཆེན་པོའི་སྐུ་དེའོ། ད་འབྲས་བུ་རྟོགས་པ་ཕུན་ཚོགས་དང་འབྲས་བུ་སྤང་བ་ཕུན་ཚོགས་གཉིས་ལ་ཁྱད་པར་ག་འདྲས་འདུག་ཟེར་ན་འདི་འདྲ་རེད་ཀྱི་ཡང་འདི་ཡང་འདུག་ཟེར་ཞུ། བོན་ཉིད་ཀྱི་སྐུ་དེ་བ་བོན་ཉིད་ཀྱི་སྐུ་དང་དོན་གཅིག་ཟེར། ད་དེ་དང་འབྲས་བུ་སྤང་བ་ཕུན་ཚོགས་དང་བོན་ཉིད་ཀྱི་སྐུ་དེ་ཚོ་དོན་གཅིག་རེད་འདུག་ཟེར། བཞི་ཀ་སེམས་ཁམས་ཀྱི་སེམས་ཁམས་དངོས་ཀྱི་སངས་རྒྱས་ས་ཁོ་ན་ཡོད་ལ། སེམས་ཁམས་དངོས་ནི་སངས་རྒྱས་ས་ཁོ་ན་ཡོད་ལ་ལབ་དུས་ག་ལ་ད་ས་མཚམས་བཞག་པ་རེད། སེམས་ཁམས་དངོས་འདི་སངས་རྒྱས་ས་ཁོ་ན་འདུག་བྱེད་དོན་ཙམ་ནི་དག་པ་ས་གསུམ་ལ་འདུག་བ་ཟེར་ཁམས་འདྲེན་ལ་ལུང་དྲངས་ཡོད་རེད་ར། གཉིས་པ་རྒྱུད་ཁམས་ལ་ངོ་བོའི་ཁྱབ་མཉམ་དབྱེ་བ་ས་མཚམས་དང་བཞི། སྤྱིར་ཁམས་དངོས་ལ་བརྟེན་སེམས་ཁམས་དངོས་ལ་བརྟེན་ནས་རྒྱུད་ཁམས་རྗེས་སུ་བསྟན་པ་ནི་རྒྱུད་ལ་ནན་ཏན་གྱིས་འཇུག་པའི་ཡིན་ཟེར། ད་སེམས་ཁམས་འདི་དངོས་ལ་བརྟེན་ནས་རྒྱུད་ཁམས་འདི་རྗེས་སུ་ག་རེ་བསྟན་དགོས་པའི་རྒྱུ་མཚན་ཡང་ག་རེ་རེད་ལབ་ན། ཨ་ནི་རྒྱུད་ལ་ནན་ཏན་གྱིས་ང་རང་ཚོ་ཉམས་སུ་ལེན་པའི་སྐབས་སུ་རྒྱུད་ལ་ནན་ཏན་གྱིས་འཇུག་པའི་ཆ་ནས་ཨ་ནི་བཞག་པ་རེད་ཟེར་ཡོད། དེ་དང་མངོན་རྟོགས་བཞི་ཡི་ནང་ཚན་ལ་ལམ་ཤེས་དོན་གཅིག་ཟེར། ད་རྒྱུད་ཁམས་དེ་དང་ཨ་ནི་ད་ལྟ་ལམ་ཤེས་གཉིས་ཡང་དོན་གཅིག་རེད་ཟེར་གྱི་ཡོད། ད་རྒྱུད་ཁམས་ཀྱི་མཚན་ཉིད་འདི་ལམ་གྱི་རང་བཞིན་འགག་པ་མེད་པ་མངོན་སུམ་རྟོགས་པའི་ཐེག་ཆེན་འཕགས་པའི་མཁྱེན་པ་ཟེར་དེ་འདྲའི་བཞག་གི་ཡོད་རེད། དེ་ལ་ངོ་བོའི་སྒོ་ནས་དབྱེ་ན་བསྒྲུབ་བྱ་འབྲས་བུའི་རྒྱུད་ཁམས་དང་སྒྲུབ་བྱེད་ལམ་གྱི་རྒྱུད་ཁམས་གཉིས། མཚོན་བྱ་ཡན་ལག་གི་སྒོ་ནས་དབྱེ་ན་བདུན་ཏེ། ཐེག་པ་ཆེན་པོ་སྒྲུབ་བྱེད་འབྲས་བུ་དང་སྒྲུབ་བྱེད་ཀྱི་རྟེན་དང་སྒྲུབ་པ་རང་གི་ངོ་བོ་ཚོགས་ལམ་དང་སྦྱོར་ལམ་དང་། རྗེས་ཐོབ་དང་མཉམ་གཞག་གིས་བསྡུས་པའི་སྒོམ་ལམ་དང་བར་ཆད་མེད་པའི་ཏིང་འཛིན་རྣམས་སུ་ཡོད་པའི་ཕྱིར། དེ་དང་འབྲས་བུ་སྔོན་ལ་བསྟན་དགོས་པའི་རྒྱུ་མཚན་ཡང་ཡོད་རེད། ད་དེ་འབྲས་བུ་སྔོན་ལ་བསྟན་དགོས་པའི་རྒྱུ་མཚན་དེ་རྗེས་སུ་བཤད། ང་རང་ཚོ་ཨ་ནི་དྲི་བ་དྲིས་ལན་ནང་ལ་འགྲོ་ཆོག་པ་བྱས་སུ་ཡིན། ཨ་ནི་ང་ཚོ་མཚམས་འདི་རང་ཚར་སོང་། ཨོ། ད་རེད། ཨོ་ལགས་སོ། ཨོ་ད་ཚར་ཡིན་ས་རེད་ལགས་སོ། ཕྱི་གཏོང་ཡང་ས་འགྲོ་འདུག་དེ་འདུག་ད་ངས་དེ་ཐོག་ཁ་ལ་ལབ་དྲན་སོང་ལ་དེ་དེ་རྗེས་འདུག་ད་ང་ཚོས་ད་ལྟ་གཙོ་བོ་དེ་དྲི་བ་དྲིས་ལན་གྱི་ཆུ་ཚོད་རེད། དྲི་བ་དྲིས་ལན་གྱི་ཆུ་ཚོད་མང་པོ་ཡོད་དུས་དེ་སྐབས་ཐོག་དེ་ལ་ཡང་དྲི་བ་བཏང་ཡི་སྐབས་ཐོག་དེ་ལ་ད་ང་ཚོ་མི་རེ་རེ་གི་དྲི་བ་གཉིས་གསུམ་ཡིན་ན་བཏང་དགོས་ན། དེ་ནས་ཡང་མི་གཞན་དག་ལ་གོ་སྐབས་དུ་བཀག་འགྲོ་གི་འདུག་བ། དེ་ནས་ང་ཚོ་འདི་ད་ལྟ་འདི་ཡང་ཅིག་ དམིགས་བསལ་གྱི་ང་ཚོ་ཆོས་ར་ནང་གི་རྩོད་པ་རྒྱག་རྒྱག་འདྲ་བོ་དེ་འདྲ་མ་ཡིན་པར་བགྲོ་གླེང་གི་རྣམ་པ་རང་གི་ངོས་ནས་དྲི་བ་དྲིས་ལན་དེ་རང་བྱས། དེ་བྱས་པའི་ཁ་ཐུག་དེ་ལ་ཡང་མི་རེ་རེ་གི་དྲི་བ་རེ་རེ་མ་མ་བཏང་ན་དཔེ་ཡག་པོ་འདུག་དེ་བྱེད་དུས་གོ་སྐབས་དེ་ཚང་མ་ལ་སླེབས་འོང་གི་འདུག་དེ་ནས་ང་རང་ཚོ་ཕན་ཐོགས་ཡིན་ན་ཡང་ཅིག་བསམ་བློ་བཏང་བསྡད་པ་ཡིན་ན། ཚང་མ་ཅིག་མི་མང་པོ་ལ་དྲི་བ་དྲི་ཡག་གི་གོ་སྐབས་སྤྲད་བཞག་ན་ཕན་ཐོགས་ལ་དེ་ཡག་ས་རེད་འདྲ་བོ་དེ་འདྲ་ཞིག་བྱུང་སོང་། དེ་འདུག་མི་རེ་རེ་གི་དྲི་བ་དང་པོ་དེ་ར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 ེ་བཏང་ཡ་དེ་འདྲ་ཞིག་ཡིན། དེའི་གོ་སྐབས་མེད་བཞིན་ད་དྲི་བ་གཉིས་བཏང་ཡ་འདྲ་བོ་དེ་འདྲ་མེད། དེ་རིང་མ་བཏང་རོགས་ཞུ་ཡ་དེ་ཡིན། དེ་འདུག་དྲི་བ་དང་པོ་གནང་མཁན་དེ་འདི་རེད་འདུག་སློབ་དཔོན་མགོན་པོ་རྡོ་རྗེ། ལགས་སོ། ངའི་དྲི་བ་དེ་དཔེ་29ནང་ནས་ཡིན། དེ་སངས་རྒྱས་ཀྱི་བཀའ་ལ་དབྱེ་བ་བཞི་གསུངས་མི་འདུག་ལ། དེ་བོན་གྱི་ལུགས་ལ་རོ་ལ་གྲུབ་མཐའ་ལྟར་ན་གཞི་གང་ལ་བརྟེན་ནས་རོ་ཐག་གཅོད་བྱེད་ཀྱི་ཡོད་ཟེར་ཅེས་དང་། དེ་ནས་ཤེར་ཕྱིན་གྱི་གཞུང་ལུགས་ནས་ཞལ་གསུངས་ཞེས་དྲང་བར་རྒྱུ་མཚན་ཅིག་བཀོད་འདུག་ག་ལ། དེ་གཞུང་གི་མཚམས་དོན་གྱི་ལུགས་ཤིག་ཡིན་ནམ་ཡང་ན་རོ། ག་རེ་གཞུང་ལུགས་ནང་གི་ཁ་ད་གཞུང་ནང་གི་ཁུངས་ལུགས་ཤིག་ལ་བརྟེན་ནས་ཐག་གཅོད་བྱེད་ཀྱི་ཡོད་ཟེར་ཅིག་དེ་ཡིན། དེ་ནས་དྲི་བ་དང་32ནང་ལ་གཅིག་དྲི་བ་བྱས། དེ་ནས་སྲིད་ཁམས་དེ་ལ་ཁམས་ཀྱི་ཆ་ནས་རོ་བཤད་པ་ཡིན་ནམ་ཡང་ན་སྲིད་ཁམས་དེ་ལམ་གྱི་ཆ་ནས་བཤད་པ་ཡིན་ནམ་ཡང་ན་རེ་འབྲས་བུའི་ཆ་ནས་བཤད་པ་ཡིན་ཟེར་ཅིག་དེ་མཚན་ཉིད་ཀྱི་ངོ་མཚན་ཉིད་ཡག་འདུག་ལ། དེ་ག་འདྲ་འདྲ་བོ་ཅིག་ཡིན་ཟེར་ནས་ཞུ་བ་ཡིན། ལགས་སོ། དྲི་བ་དང་པོ་དེ་བྱས་ཚར་སོང་ར། དྲི་བ་གཉིས་པ་དེ་ཞུ་ཆོག་པ་བྱས། སེམས་ཁམས་དེ་འབྲས་བུའི་ཆ་ནས་གཙོ་བོ་དེ་ད་ཁམས་བརྒྱད་དུ་སོ། ཨ་ནི་གཙོ་བོ་དེ་ད་འབྲས་བུའི་ཆ་ནས་བཤད་པ་རེད་ཟེར་ཡ་ཡིན་འདྲ། ཨ་ནི་སེམས་ཁམས་དེ་ད་སྤྱིར་བཏང་གི་གཞི་ལམ་འབྲས་གསུམ་ཞེས་བཤད་ཀྱི་རེད། གཞི་དང་ལམ་དང་འབྲས་བུ་གསུམ་ཆ་ནས་བཤད་ཀྱི་རེད། ཡིན་ད་ད་ལྟ་སེམས་ཁམས་དེ་འབྲས་བུ་གཙོ་བོ་བཞག་དགོས་པའི་རྒྱུ་མཚན་དེ་ཡང་ཁོ་རང་གི་སྐྱེ་མེད་གདོད་ནས་དག་པར་ཐོབ་པའི་ཡེ་ཤེས་མཐར་ཐུག་ནས་བཞག་གི་ཡོད་རེད་ར། ཡེ་ཤེས་མཐར་ཐུག་ལབ་དུས་སྐབས་ལ་ང་རང་ཚོ་ཡི་ད་སྤངས་པ་ཕུན་སུམ་ཚོགས་པ། འབྲས་བུ་ང་རང་ཚོ་ཡི་སྤང་བྱ་ཚང་མ་སྤངས་ཚར་ནས་རྟོགས་པའི་ཡེ་ཤེས་ཕུན་སུམ་ཚོགས་པ་དེ་ལ་ཨ་ནི་ད་ལྟ་ང་ཚོ་སྐྱེ་བ་མེད་པ་གདོད་ནས་དག་པའི་ཡེ་ཤེས་མཐར་ཐུག་ཟེར་དེ་འདྲ་བཞག་གི་ཡོད་རེད་ཟེར་གི། ཨོ་ལ། དེ་ནས་དྲི་བ་གཉིས་པ་གནང་མཁན་དེ་ཡིན། བསོད་ནམས་སྟོབས་ལྡན། བསོད་ནམས་སྟོབས་ལྡན། ལགས་སོ། ད་ལྟ་དེ་ཤོག་གུ་27དེ། སངས་རྒྱས་ཀྱི་གསུང་རབ་ཏུ་གྱུར་པའི་ཟབ་མོ་བཀའ་དང་དེའི་དགོངས་འགྲེལ་དུ་གྱུར་པའི་བཀའ་བསྟན་གཉིས་སུ་ངེས། དེ་ཡིན་དུས་ཙམ་པར་བཀའ་དང་བསྟན་བཅོས་གཉིས་སུ་ངེས་དུས་ད་ང་ཚོ་ད་རི་བོ་དགེ་ལྡན་པའི་ཕྱོགས་ལ་ཡིན་ན་བཀའ་དང་བསྟན་བཅོས་དེ་ལའང་འགལ་མི་འགལ་གྱི་གཉིས་ཕྱོགས་གཉིས་སུ་ཕྱེ་གི་འདུག་བ། གཅིག་བཀའ་དང་བསྟན་བཅོས་གཉིས་ནི་འགལ་བ་འདོད་པའི་ལུགས་ན་ག་རེ་ཟེར་ན་རྗེ་བཙུན་བྱམས་པ་མགོན་པོ་གིས་ཨ་ནི་བཀའ་དང་བསྟན་བཅོས་གཉིས་ངོས་འཛིན་སོ་སོར་མཛད་རེད། ཨ་ནི་རྒྱུད་བླ་མ་གི་ལུང་དེ་མར་དྲངས་ཏེ་བཤད། ཨ་ནི་མི་འགལ་བ་ཡིན་ན་ད་ལྟ་དེ་འགྲེལ་པ་དོན་གསལ་བསྟན་བཅོས་ཆེན་པོ་རྣམ་བཤད་མཛད་ཟེར་ནས་དེ་ཡུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་དེ་ཚོ་བསྟན་བཅོས་འདོད་ཡ་དེ་འདྲ་ཅིག་བཤད་ཀྱི་འདུག་དེ་ཡིན་དུས་ཙམ་པ་གཡུང་དྲུང་བོན་གྱི་ལུགས་ལ་ཨ་ནི་བཀའ་བསྟན་བཅོས་གཉིས་དེ་མི་འགལ་བ་ལུགས་སོ་སོ་འདྲ་པོ་ཕྱེ་ཡ་ཡོད་རེད། ག་འདྲ་ག་འདྲ་རེད་ཟེར་ཡ་གཅིག་དང་། ཨ་ནི་ད་ལྟ་དེ་29ནང་སྔོན་བྱོན་སྟག་གཟིག་ཞང་བོད་ཀྱི་མཁས་གྲུབ་དང་སྟག་གཟིག་ཟེར་ཡ་དེ། ཨ་ནི་པར་སིག་དེང་སང་ཡིན་ན་ཨི་རན་ཅིག་ལབ་འདུག་དེ་ལས་དེ་གཞན་པ་ཡང་བོད་ནང་ལོགས་རང་ལ་ས་ཆ་འདྲ་པོ་ཅིག་ཡོད་རེད། ག་འདྲ་རེད། འོ་དེ་ག་འདྲ་ག་དེ་དེ་གཅིག་གོ་གསུང་རོགས་གནང་། ལགས་སོ། ལགས་སོ། དང་པོ་དེ་ཨ་ནི་བཀའ་དང་བཀའ་བསྟན་གཉིས་འདི་གཙོ་བོ་ད་བརྗོད་བྱ་གཙོ་བོ་རེད། སོ་སོ་ཡི་སངས་རྒྱས་བཀའ་ལབ་མཁན་དེ་སངས་རྒྱས་ཀྱི་བཀའ་དངོས་གནས་ཀྱི་ད་ཞལ་ནས་གསུངས་པའི་བཀའ་དང་བྱིན་གྱིས་བརླབས་པའི་བཀའ་དང་གསུང་རྗེས་སུ་གནང་བའི་བཀའ་ཟེར་འདི་འདྲས་སུ་བཤད་ཀྱི་ཡོད་རེད་ར། བཀའ་བསྟན་ལབ་མཁན་དེ་ཨ་ནི་དེའི་བཀའ་ཡི་དགོངས་པ་ལ་འབྲེལ་ནས་ཀྱི་ཨ་ནི་བཀའ་བསྟན་རྩོམ་པ་སོ་སོ་ཡོད་དེ། བཀའ་བསྟན་གྱི་མཚན་ཉིད་དེ་ཡང་ག་རེ་ཞིག་ཡོད་ལབ་ན། གཙོ་བོ་བཀའ་བསྟན་རྩོམ་པའི་བསམ་པ་ཀུན་ནས་བསླངས་ཏེ་བསྟན་པའི་དེ་དེ་གསལ་བྱེད་དུ་བཏང་མེད་ཀྱི་ཨ་ནི་དོན་དག་དེ་བཀའ་བསྟན་འདི་ལ་བཞག་གི་ཡོད་རེད་ཟེར་ཡོད་རེད། མཚན་ཉིད་དངོས་གནས་དྲང་པོ་འགྲོ་ཤོད་ཐུབ་མ་སོང་། འདི་ཡི་ཁྱད་པར་ནས་བཞག་གི་ཡོད་རེད། ཨ་ནི་གཉིས་པ་དེ་སྟག་གཟིག་དེ་ད་བོད་ཀྱི་ས་མཚམས་ས་ལ་ཡོད་རེད་པས་ཡོད་རེད་ཟེར་ཞུ་ཡ་འདྲ། ད་ལྟ་སྟག་གཟིག་འོལ་མོ་ལུང་ལབ་ཡ་འདྲ་པོ་དང་ཨ་ནི་དེ་འདྲའི་ད་ལྟ་གངས་ཏི་སེ་ཡི་གཡས་གཡོན་དེ་ཚོ་ལ་ངོས་འཛིན་བྱེད་ཀྱི་འདུག་དེའི་རྒྱུ་མཚན་ནི་བོད་ཀྱི་ས་མཚམས་ལ་ཡོད་རེད་ཟེར་ཡ། ལགས་སོ། དྲི་བ་གཉིས་མ་བཏང་ན་དཔེ་ཡག་པོ་འདུག་དྲི་བ་རེ་རེ་རེ་བཏང་རོགས་བྱོས་ལ། དེ་ནས་གཞུག་ནས་དྲི་བ་གཉིས་བཏང་དགོས་འདུག་ངས་དེ་དྲི་བ་དེ་ཁོ་རང་ཏག་ཏག་ཁ་ཐུག་ནས་དེ་མེད་པ་བཟོ་མྱོང་ད། དེ་ནས་བློ་བཟང་ཆོས་སྐུ། བློ་བཟང་ཆོས་སྐུ། རྒན་ལགས། ངའི་དྲི་བ་དེ་ད་ལྟ་དེ་རྩོམ་ཤོག་32ཀྱི་ཀུན་རྫོབ་སེམས་བསྐྱེད་དང་འབྲེལ་བའི་སྒོ་ནས་ཆགས་ཀྱི་ཡོད། ཨ་ནི་སེམས་བསྐྱེད་ཚུལ་དེ་ལ་ཨ་ནི་བདག་གཞན་མཉམ་བརྗེ་གི་སྒོ་ནས་སེམས་བསྐྱེད་ཚུལ་གཅིག་དང་། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་གཉིས་ཟེར་བཞག་གནང་གི་ཡོད་ན་མེད་ན། ང་ཚོ་དེ་འདྲ་ཟེར་བཞག་གི་རེད། ཨ་ནི་ཀུན་རྫོབ་སེམས་བསྐྱེད་རྒྱུད་ལ་སྐྱེ་བ་ལ། ཨ་ནི་དེ་གཉིས་གཉིས་ཚོགས་ཀྱི་སྒོ་ནས་སྐྱེ་བ་རེད་པས། ཡང་ན་སྐྱེ་སྔ་ཕྱི་ཡོད་དམ་མེད། གལ་སྲིད་སྐྱེ་སྔ་ཕྱི་ཡོད་ན་ཨ་ནི་ལམ་རིམ་ཨ་ནི་རྣམ་གྲོལ་ལག་བཅངས་ལས་ར། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་བ་འདི་ལ་ཨ་ནི་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱང་བ་མི་ཚང་ལ་གསུངས་འདུག་བ། གལ་སྲིད་ཨ་ནི་འདི་ཨ་ནི་སྐྱེ་སྔ་རིམ་ཡོད་སོང་ན། ཨ་ནི་བདག་གཞན་མཉམ་བརྗེ་གི་བློ་ཁྱད་པར་བ་ཞིག་རྒྱུད་ལ་མ་སྐྱེ་བ་ལ། ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་ནང་ཚན་དུ་གྱུར་པའི་ཡིད་འོང་གི་བྱམས་པ་སྐྱེ་སྟངས་ཤིག་གསུང་རོགས་ཞེས། ལགས་སོ། ཨ་ནི་ད་ལྟ་སེམས་བསྐྱེད་དེ་ལ་ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཟེར་ཡོད། ད་ང་ཚོ་ལུགས་གཞི་བཟུང་འདྲ་བོ་ཞིག་ཆ་བཞག་པ་ན་ར། སྨོན་པ་སེམས་བསྐྱེད་དེ་ག་འདྲས་བཞག་པ་ཡོད་ཟེར་ན། ཨ་ནི་སྨོན་པ་འགྲོ་བའི་དོན་ལ་སྨོན་ཟེར། ཨ་ནི་འཇུག་པ་དེ་ཡི་དོན་ལ་འཇུག་ཟེར་ཞུ་གི་ཡོད་རེད། སྨོན་པ་འགྲོ་བའི་དོན་ལ་སྨོན་ཟེར་ལབ་དུས་སྐབས་ལ་ཨ་ནི་སྨོན་པ་སེམས་བསྐྱེད་དེ་གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སོ་སོ་ཡིས་ད་སངས་རྒྱས་གོ་འཕང་ཐོབ་བོ་ཟེར་ནས་འདི་འདྲའི་བློ་ཞིག་སྐྱེ་དགོས་རེད། ཨ་ནི་འཇུག་པ་སེམས་བསྐྱེད་དེ་ཨ་ནི་དེའི་བློ་སྐྱེ་བས་མ་ཚད་པའི་ཨ་ནི་དེའི་ལམ་ལ་ཉམས་སུ་ལེན་དགོས་རེད། བརྩོན་འགྲུས་ཀྱིས་ཨ་ནི་དེ་འདྲའི་གི་རྩིས་ཟིན་པའི་སྒོ་ནས་ཨ་ནི་ཉམས་སུ་ལེན་དགོས་རེད། ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་དེའི་ངོས་ལ་བཤད་ཀྱི་ཡོད་རེད། སྤྱིར་བཏང་གི་སེམས་བསྐྱེད་ལ་མང་པོ་ཞིག་ཡོད་རེད། ཀུན་རྫོབ་སེམས་བསྐྱེད་ལ་འགྲོ་དང་དོན་དམ་སེམས་བསྐྱེད་ལ་འགྲོ་མང་པོ་ཞིག་ཡོད་རེད། གཙོ་བོ་དེ་ད་ལྟ་ཨ་ནི་ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་དེའི་ངོས་ལ་བཤད་ཀྱི་ཡོད་རེད་ཟེར་ཡ། ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་རྩིས་ཟིན་པའི་སྒོ་ནས་བཤད་ཀྱི་ཡོད་རེད་ཟེར་ཡ། བློ་བཟང་སྒྲོལ་མ། བློ་བཟང་སྒྲོལ་མ། ཐོག་མ་དེ་ལ་དགེ་བཤེས་མ་ལ་འཚམས་འདྲི་ཞུ་ཡི་ཡོད། ཨ་ནི་ངའི་གི་དྲི་བ་དེ་ད་རྩོམ་ཤོག་གྲངས་38ནང་ལོགས་ལ། ཨ་ནི་སྤྱི་གཡུང་དྲུང་སེམས་དཔའི་སྤྱོད་པའི་མཚན་ཉིད་དང་ཨ་ནི་འདི་ལྟའི་གཡུང་དྲུང་སེམས་དཔའི་སྤྱོད་པ་ཟབ་མོའི་མཚན་ཉིད་ལ་ནི་བཞག་གནང་འདུག་འདིའི་སྐབས་སུ་ད་ག་ཟེར་ནས་ལབ་ན་མཚན་ཉིད་ཀྱི་སྒོ་ནས་ཁྱད་པར་དེ་དེ་གཉིས་ཀྱི་ཁྱད་པར་དེ་ཨ་ནི་དགེ་བ་དང་ཨ་ནི་དགེ་བ་གཡུང་དྲུང་སེམས་དཔའི་རྒྱུད་ཀྱི་དགེ་བ་ཁྱད་པར་ཅན་ཟེར་བཞག་གནང་འདུག་འོ་དེ་དགེ་བ་དང་དགེ་བ་ཁྱད་པར་ཅན་གཉིས་ཀྱི་ཨ་ནི་ཁྱད་པར་དེ་ག་རེ་སྒོ་ནས་བཞག་མིན་གཅིག་དང་། ཨ་ནི་དེ་འདྲ་ག་རེ་གསུངས་རེད་ལབ་ན་འདི་ལྟའི་གཡུང་དྲུང་སེམས་དཔའི་སྤྱོད་པ་ཟབ་མོའི་མཚན་ཉིད་དེ་ག་རེ་བཞག་འདུག་ལབ་ན་ཐེག་ཆེན་སེམས་བསྐྱེད་ཀྱི་དམིགས་པ་སྒྲུབ་པའི་ཆེད་དུ་ལབ་ནས་གསུངས་འདུག་ཡིན་པ་ཡིན་ན་ཨ་ནི་ད་ལྟ་ཡ་ཡིག་སྒང་ལ་ཨ་ནི་དང་པོ་རྒྱུ་ལ་ཐེག་པ་ཆེན་པོའི་ལམ་གྱི་རྩ་བ་ཨ་ནི་སེམས་བསྐྱེད་པ་དང་སེམས་དཔའི་སྤྱོད་པ་ཟབ་མོ་དང་མོས་སྤྱོད་ཡན་ལག་རྣམ་བཞི་མཐོང་ལམ་སྒོམ་ལམ་ཟེར་བྱས་ནས་ཨ་ནི་རྒྱུ་དྲུག་དེ་ངོས་བཟུང་འདུག་འདི་དུས་སྐབས་སུ་ཨ་ནི་དེ་འདྲའི་རྒྱུ་དྲུག་དེ་ཨ་ནི་གང་ཟག་གཅིག་གི་རྒྱུད་ལ་སྐྱེས་པའི་རིམ་པའི་དབང་དུ་བྱས་ནས་ཡིན་པ་ཡིན་ན། ཨ་ནི་ག་བྱས་ནས་ལབ་ན། ཨ་ནི་སེམས་དཔའ་འདི་ལྟར་གཡུང་དྲུང་སེམས་དཔའི་སྤྱོད་པ་ཟབ་མོ་འདི་ག་རེ་རེད་འདུག་ལབ་ན་ཐེག་ཆེན་སེམས་བསྐྱེད་ཀྱི་དམིགས་པ་སྒྲུབ་པའི་ཆེད་དམིགས་པ་སྒྲུབ་བྱེད་ཀྱི་རྒྱུ་ལ་གསུང་གི་འདུག་འདི་གསུངས་པ་ཡིན་ན་ད་གང་གི་རྒྱུ་དྲུག་དེ་བསྐྱེད་རིམ་གྱི་དབང་དུ་བྱས་ན་ཨ་ནི་ཐེག་ཆེན་སེམས་བསྐྱེད་དེ་སྔོན་ལ་སྐྱེ་གི་འདུག་ཨ་ནི་ཡིན་པ་སོང་ཙང་ཨ་ནི་ཐེག་ཆེན་སེམས་བསྐྱེད་ཀྱི་ཨ་ནི་སྔོན་ལ་སྐྱེ་དུས། དེའི་སྐབས་སུ་ཨ་ནི་གཡུང་དྲུང་སེམས་དཔའི་འདི་ལྟའི་གཡུང་དྲུང་སེམས་དཔའི་སྤྱོད་པ་ཟབ་མོ་དེ་སྒྲུབ་ཀྱི་མི་འདུག་བ། མ་སྒྲུབ་ཙང་ཐེག་ཆེན་སེམས་བསྐྱེད་ཀྱི་དམིགས་པ་དེ་སྒྲུབ་ཀྱི་མ་རེད་བ། དེའི་སྐབས་སུ་ཐེག་ཆེན་སེམས་བསྐྱེད་ཀྱི་དམིགས་པ་དེ་ག་འདྲ་ཞིག་ལ་ག་འདྲ་ཞིག་མ་སྒྲུབ་པ་བཞག་དགོས་རེད། ག་འདྲ་བཞག་དགོས་རེད། འོ་དེ་ལ་ཨ་ནི་དགོངས་ཚུལ་ཅིག་གསུང་རོགས་གནང་ཞུ། ལགས་སོ། ད་སེམས་དཔའི་སྤྱོད་པ་གཡུང་དྲུང་སེམས་དཔའི་སྤྱོད་པ་དང་གཡུང་དྲུང་སེམས་དཔའི་སྤྱོད་པ་ཟབ་མོ་གཉིས་ཀྱི་དགེ་བ་དང་དགེ་བ་ཁྱད་པར་ཅན་གཉིས་བཞག་དགོས་པའི་རྒྱུ་མཚན་དེ་ཡང་ད་ལྟ་གཡུང་དྲུང་སེམས་དཔའི་སྤྱོད་པ་དེ་ཡིས་ཨ་ནི། གཞན་དོན་དུ་ཐེག་ཆེན་སེམས་བསྐྱེད་ཀྱི་དམིགས་པ་གཉིས་གང་རུང་སྒྲུབ་པའི་ཐབས་སུ་གྱུར་པའི་སེམས་དཔའི་རྒྱུད་ཀྱི་དགེ་བ་ཞེས། ད་དེའི་དེ་གཡུང་དྲུང་སེམས་དཔའི་སྤྱོད་པ་དེ་ཨ་ནི་ཐེག་ཆེན་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་གང་རུང་སྒྲུབ་པའི་ཐབས་སུ་གྱུར་པའི་སེམས་དཔའི་རྒྱུད་ཀྱི་དགེ་བ་དེ་རེད། གཡུང་དྲུང་སེམས་དཔའི་སྤྱོད་པ་ཟབ་མོ་དེ་ཨ་ནི་ད་ལྟ་དེ་ཐེག་ཆེན་སེམས་བསྐྱེད་ཀྱི་དམིགས་པ་སྒྲུབ་པའི་ཆེད་དུ་ཐབས་ཤེས་ཟུང་འབྲེལ་ཡི་སྒོ་ནས་ཉམས་སུ་བླང་བའི་སེམས་དཔའི་རྒྱུད་ཀྱི་དགེ་བ་ཁྱད་པར་ཅན་དེ་ཁོ་གཉིས་ཀྱི་ཁྱད་པར་དེ་འདྲའི་སྒོ་ནས་ཕྱེ་ཡོད་རེད་ཟེར་ཞུ་ཡིན་འདྲ། ག་རེ་ལན་གསལ་པོ་བྱུང་མ་སོང་། དགེ་བ་དང་དགེ་བ་ཁྱད་པར་ཅན་དེ། ཐབས་ཤེས་ཟུང་འབྲེལ་གཉིས་ཨ་ནི་ག་རེ་ཟིན་པ་རེད་ག་འདྲ། ལགས་སོ། དང་པོ་དེ་གཡུང་དྲུང་སེམས་དཔའི་སྤྱོད་པ་ལབ་དུས་ག་ལ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་གང་རུང་རྒྱུད་ལ་སྐྱེས་ན་འགྲིག་གི་ཡོད་རེད་ཟེར་ར། ཨ་ནི་ད་ལྟ་གཡུང་དྲུང་སེམས་དཔའི་སྤྱོད་པ་ཟབ་མོ་དེ་ག་རེ་ཟེར་ན། ཐེག་པ་ཆེན་པོའི་སེམས་བསྐྱེད་སྒྲུབ་པའི་ཆེད་དུ་ཐབས་ཤེས་ཟུང་འབྲེལ་ཡི་སྒོ་ནས་ཉམས་སུ་བླང་བའི་སེམས་དཔའི་རྒྱུད་ཀྱི་དགེ་བ་ཁྱད་པར་ཅན་དེ་བཞག་གི་ཡོད་རེད། དེའི་རྒྱུ་མཚན་གྱིས་ན་ཁྱད་པར་ཅན་ཡིན་ཟེར་ཞུ་ཡ་ཡིན། ཨ་ནི་གཞན་པ་དེ་ལ་ཨ་ནི། གཞན་པ་དེ་ད་ལྟ་ཨ་ཁྱོད་རྗེས་ལ་དགོངས་དག་ཁྱེད་དེ་འགྲིག་འདུག་དེ་ནས་རིས་མེད་སློབ་དཔོན་བློ་བཟང་རྒྱལ་མཚན། རིས་མེད་སློབ་དཔོན་བློ་བཟང་རྒྱལ་མཚན། གཏམ་བཤད་འདི་ཡིན་ད་ར་རིས་མེད་སློབ་དཔོན་བློ་བཟང་རྒྱལ་མཚན། ཐོག་མ་དེ་ལ་ཡ་གཏམ་བཤད་པ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དྲི་བ་དེ་དེ་ཡིན་ད་ན། ཤོ་ལོ་ཀ་30་དུ་ན། གཞི་ལམ་འབྲས་གསུམ་ལ་བཞུགས་ཏེ་བཤད་པ་ཟེར་མཁན་དེ་དེ་འོག་ཏུ་ འགྲེལ་བཤད་དེ་ལ་ཡ་རྣམ་བཤད་ལས། བཞུགས་སའི་རྣམ་པ་གསུམ་ཡོད་དེ། བསྟོད་བྱ་གཞི་དང་། བསྟོད་བྱེད་ལམ་དང་། ཐོབ་བྱ་འབྲས་བུ་དང་བཞི་བོ་རེ་ཡི་གསུམ་དུ་ཡོད་པའི་ཕྱིར། ད་དེ་གསུམ་པོ་དེ་ངས་ད་ནང་ཞུ་བ་དེ་ལ་མཐོང་གི་ཡོད་རེད། ང་ཚོ་ཆ་ཚང་ཐུན་མོང་དུ་བཤད་ཐུབ་ཡག་ཅིག་གཞི་ལམ་འབྲས་གསུམ་ཟེར་མཁན་འདུག་བ། ད་ནང་གཡུང་དྲུང་བོན་ཡིག་བཤད་སྟངས་དེ་ལ་ད་ངོ་བོ་གཅིག་རེད་ཟེར་བ་དེ་ནི་ད་ནང་ཞུ་བ་རང་རིག་རེད། རིག་པའི་ཡེ་ཤེས་ཟེར་མཁན་གཅིག་ཆགས་དེ་དེ་ཆགས་ཐུན་མོང་དུ་བཤད་ཡག་མི་འདུག་ད་ནང་འདི་སེམས་ངོ་བོ་གཅིག་ཏུ་བསགས་ནས་ང་རང་གོ་ཐུབ་ཀྱི་མི་འདུག་ད་ད་ག་ཚ་ངོ་བོ་ཐ་དད་དུ་གོ་དགོས་འདུག་འདི་ཆ་ཚང་ཡིན། གསུམ་དུ་ཡོད་པའི་ཕྱིར་ཟེར། ད་ཁོ་དེ་ཁ་ཁ་བཞག་དེ་ང་ཚོས་འགྲེལ་བཤད་རྒྱབ་སྟངས་གཞི་ལམ་འབྲས་གསུམ་དེ་འདྲ་རེད། གཞི་བདེན་པ་གཉིས་འགྲེལ་བཤད་རྒྱབ་སྟངས་གཉིས་འདུག་ལམ་ཐབས་ཤེས་གཉིས་འབྲས་བུ་སྐུ་གཉིས་བཅས་ནི་འདི་དེ་ཏག་ཏག་ཐེ་འོ་གི་འདུག་ང་ཚོས་གཅིག་པ་བཤད་ཐུབ་ངེས་ཀྱི་ཡང་གཞི་བདེན་པ་བཞི། ལམ་ཨ་ནི་འགོག་བདེན་དང་ལམ་བདེན། འབྲས་བུ་རྣམ་མཁྱེན་བཞག་ནས་གཅིག་པ་རེད་འདུག་དེ་ཡིན་དུས་ངོ་བོ་གཅིག་ཏུ་ག་འདྲ་སེ་གོ་གི་རེད་དེ་སྲིད་དེ། ད་ནང་ཞུ་བ་རྒན་ཡ་གི་ཁམས་འགྲེལ་དུ་དྲངས་ངེས་དེ་ལ། ཡེ་ཤེས་ན་ཟེར་གནས་པའི་གཞི་དོན་གྱི་གཞི་དང་དེ་མངོན་དུ་བྱེད་པའི་ཐབས་ནི་ལམ་དང་སོགས་ཏེ་དེ་ཐོབ་བྱེད་ཀྱི་ལམ་དུ་ཟེར་གི་ཡོད་རེད། རང་རིག་པའི་ཡེ་ཤེས་ཁོ་རང་ཡིན་ན་ཁོ་རང་ཐོབ་བྱེད་ཀྱི་ལམ་དུ་ག་འདྲ་སེ་ཆགས་གི་རེད། ངོ་བོ་གཅིག་ཏུ་འགྲོ་ཤེ་ན། མ་ད་ཁོ་བསྐྱར་ལྡབ་ཡང་ལྡབ་རྒྱག་ག་རེ་ཟེར་ན་ང་ཚོ་ཆ་ཚང་ཐུན་མོང་དུ་བཤད་ས་འདུག་བ་ཟེར་གི་ཡོད་ངས། གཞི་ལམ་འབྲས་གསུམ་ཟེར་མཁན་དེ། ད་ལྟ་འདི་ཁམས་འགྲེལ་དང་མ་གི་རྣམ་བཤད་ཀྱི་ལམ་གྱི་དྲངས་འདུག་བ་ཆོས་ལ། དེ་ཆ་ཚང་བཤད་སྟངས་བྱས་ན་ང་ཚོ་ཆ་ཚང་གཅིག་བབ་ཐུབ་ས་ཅིག་འདུག་ཡིན་ན་ཆོས་ལ་ཡིན་ལ་ངོ་བོ་གཅིག་རེད། ལྡོག་པ་ཐ་དད་རེད་ལབ་ཤག་ངོ་བོ་གཅིག་ཏུ་སུས་ག་དེ་གོ་དགོས་རེད། ད་ལྟ་འདི་དྲངས་ངས་དེ་སུས་གོ་ཐུབ་གི་མི་འདུག་ད་སུས་ག་རེ་བོན་པོའི་སུས་སུས་པོ་ཅིག་ཡོད་ན་བསྟན་ཤེས་ན་ཡག་གི་རེད་བ་ད་དེ། ལགས་སོ། གཞི་དང་ལམ་དང་འབྲས་བུ་གསུམ་དེ་ངོ་བོ་གཅིག་བཞག་དགོས་པའི་རྒྱུ་མཚན་དེ། གཞི་རང་བྱུང་ཡེ་ཤེས་དེའི་ངོ་ལ་ཨ་ནི། གཞི་དེ་རེད། ལམ་དེ་རེད། འབྲས་བུ་དེ་རེད་ལབ་ན་དབྱེ་བ་སོ་སོ་ཅན་ཕྱེ་མེད་པ་བྱས། དེའི་རྒྱུ་མཚན་ནི་ཨ་ནི་ད་ལྟ་གཞི་ལམ་འབྲས་གསུམ་ནི་ཨ་ནི་ངོ་བོ་གཅིག་རེད་ཟེར་གྱི་རེད། དེ་ལ་ནམ་མཁའ་འཕྲུལ་མཛོད་ལས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་མ་བཅོས་ཤེས་བྱའི་ངོ་བོ་དེ། རྟོག་པས་སྤྲོས་པ་དེ་མ་གཏོགས། དེ་ལ་ཤེས་བྱའི་ཐ་སྙད་བཏགས་ཟེར་གཞི་བསྟན་པ་དང་། ཨ་ནི་དེ་ཉིད་རྟོགས་ཐབས་ཤེས་བྱེད་ལ་ལམ་ཞེས་བྱ་བ་ཐ་སྙད་བཏགས་ཟེར་བ་དེ་ལམ་ཞེས་པ་དང་། དེ་ཉིད་ཤེས་བྱ་མངོན་གྱུར་ལ་འབྲས་བུ་ཞེས་སུ་ཐ་སྙད་བཏགས་ཟེར་འབྲས་བུ་ཞེས་པ་དང་། དེ་ཉིད་དེ་ཕྱིར་ངོ་བོ་གཅིག་ལས་མེད་ཞེས་ཏེ། ཨ་ནི་དེ་གསུམ་དེ་གཞི་ལམ་འབྲས་གསུམ་དེ་ཨ་ནི་ད་ལྟ་ངོ་བོ་སོ་སོ་ངོ་བོ་གཅིག་མ་གཏོགས་ལོགས་ཀ་ཡོད་མ་རེད་ཟེར། ཡིན་ན་ཡང་ཁོང་གསུམ་ལོགས་ཀ་བཤད་དགོས་རྒྱུ་མཚན་དེ་ཨ་ནི། ད་ལྟ་ལྡོག་པའི་ཆ་ནས་བཤད་ཀྱི་ཡོད་རེད་གསུངས་ཡིན། ད་ལམ་འདི་སོ་སོ་ཡི་ཉམས་ལེན་བྱེད་དགོས་རེད་བ། དེའི་རྒྱུ་མཚན་ནི་ལམ་ཞེས་བཤད་པ་དང་། ཨ་ནི་གཞི་དེ་ང་རང་ཚོ་གཞི་དཔེར་ན་སངས་རྒྱས་ཀྱི་གཞི་དེ་རང་བྱུང་ཡེ་ཤེས་དེ་བཞག་ཨ་ནི་འབྲས་བུ་དེ་ང་རང་ཚོ་ཐོབ་བྱ་མཐར་ཐུག་དེ་ཨ་ནི་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་གསུངས་ཡིན། དེ་ཡིན་དུས་དེ་ད་ལྟ་འདི་ལུང་དྲངས་ངས་དེ་སུ་སྒྲ་ཇི་བཞིན་པ་འགྲིག་གི་མི་འདུག་བ་ཟེར། སྒྲ་ཇི་བཞིན་པ་ཡིན་ན་ཁོ་རང་གི་ད་ལྟ་འདི་གཅིག་ཐོབ་བྱེད་རེད། གཅིག་རྟོགས་བྱ་རེད། གཅིག་ཐོབ་བྱེད་ཀྱི་ལམ་རེད། གཅིག་ཏུ་ཐོབ་པར་བྱེད་པའི་འབྲས་བུ་རེད་ཟེར་ངས་གསུངས་ཏེ། ད་ལྟ་སྒྲ་ཇི་བཞིན་པ་དེ་ལུང་དྲངས་ན་འགྲིག་གི་མི་འདུག་བ་ཟེར། ད་དེ་འགྲེལ་བ་སྐྲག་གི་རེད། ད་ལྟ་ནང་བཞིན་ཁོ་དེ་ཉམས་ལེན་སྐབས་སུ་བཤད་པ་རེད་ཟེར། གཙོ་བོ་ལ་ག་རེ་རེད་ཟེར་ན། ངོ་བོ་གཅིག་རེད་ཟེར་ངས་ཀྱི་སྒྲུབ་དགོས་ར་ད། ལགས་སོ། སྤྱིར་བཏང་ངོ་བོ་གཅིག་ཡིན་པའི་རྒྱུ་མཚན་ནི་གཞི་རང་བྱུང་ཡེ་ཤེས་དེའི་ངོ་ལ་ཨ་ནི་སོ་སོ་ནས་ཕྱེ་ཡོད་མ་རེད་ཟེར་ཡོད་རེད། ལགས་སོ། དགེ་བཤེས་ཐུགས་རྗེ་རྒྱ་མཚོ། ཨོ་ལགས་སོ། དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ངའི་དྲི་བ་དེ་འདི་ཡིན་རོ། འདི་ན་ཇི་ལྟར་ཁོ། སྲིད་པའི་ཁམས་ཟེར་ཡ་དེ་ཁོ་གསུང་གི་འདུག་བ། སྲིད་པའི་ཁམས་དེ་གསུང་བ་འདྲི་ཙམ་པ་ལ། སྲིད་པའི་ཁམས་ཚུལ་ཁོ་ཅི་ཡང་འདྲི་ས་ཚོ་ད་འདི་ཇི་ལྟར་ངས་འདི། ང་ཚོ་སྤྱིར་བཏང་ཁོ་ད་དགེ་འདུན་ཕྱོགས་འདི་འདྲ་སེ་རེད་བསམ། ངས་འདི་ལ་ག་ནས་དོགས་པ་འདི་འདྲ་གི། སྲིད་པའི་འདི་ཤོག་གུ་ཡིན་ན་ཤོག་གུ་32་ངོ་ན་འདུག་བ། སྲིད་པའི་ཁམས་ཞེས་བྱ་ཁམས་ལ་ལེའུ་བརྒྱད་དང་བམ་པོ་42་བདག་ཉིད་ཅན་གྱི་གཞུང་གི་བསྡུ་ན་མཚོན་བྱེད་ཡན་ལག་དགུ་ནས་བརྒྱད་དུ་གསུངས་ཟེར་གོ་གི། ད་ཁོ་མཚོན་བྱེད་གསུང་གི་འདུག་བ། ང་འདི་འདི་ཟེར་གོ། སྤྱིར་བཏང་ང་ཚོ་འདི་བསམ་པ་ལ་སྤྱིར་བཏང་ཁོ་གཏན་ཚིགས་འདྲ་བོ་དེ་ཐུག་གི་ཐང་ལོ་དང་ཚང་མ་འདྲ་བོ་འདྲ་བོ་མཐོང་གི་འདུག་ང་རང་། ང་ཚོ་འདི་བསམ་ཚུལ་ལ་མངོན་རྟོགས་རྒྱན་གྱི་སྐབས་དང་པོ་ནི་ད་ཁོ་འབྲས་བུ་ཆོས་སྐུ་འདི་རྣམ་མཁྱེན་བསྟན་གི་ཡོད་ར། ད་འདི་མཚོན་བྱེད་གསུང་གི་འདུག་འདི་མཚོན་བྱེད་དེ་ལ་ཁོ་མཚོན་བྱེད་བརྒྱད་གསུང་གི་ཡོད་ན། འདི་མཚོན་བྱེད་བརྒྱད་ཁོ་འདི་ཁོ་མཚོན་བྱ་ག་རེ་གོ་གང་གི་འདི་སྲིད་པའི་ཁམས་འདི་མཚོན་ཚུལ་ག་རེ་ཡིན་པ་ཟེར། མཚོན་ཚུལ་ག་རེ་རེད་ཟེར། དེ་ཡིན་ཙང་ཁོ་འདི་ནང་ནས་འདི་མཚོན་བྱེད་དེ་ལ་ཁོ་བརྒྱད་ཡོང་དུས་ཙམ་པ་ལ་བདུན་པ་དང་། ཁོ་ར་འདི་མཚོན་བྱེད་ད་སྲིད་པའི་ཁམས་ཁོ་གཉིས་ལ་ཡང་ཅིག་མཚན་ཉིད་འདྲ་བོ་བཞག་ཡོང་དུས་ཙམ་པ་ལ་ཁོ་གཉིས་ལ་ཁྱད་པར་ཞེ་དྲག་མེད་བཟོ་འདྲ་བོ་ང་རང་དེ་འདྲའི་མཐོང་གི་འདུག་ར། ཡིན་ན་སྤྱིར་བཏང་ད་ངས་འདི་ཁ་ཐུག་ཁ་ཐུག་གི་སོ་སོ་གི་ཅིག་མཐོང་སྣང་འདྲ་བོ་སོ་སོ་གི་རྨོངས་ཤེས་འདྲ་བོ་ཡིན་ད་ཡང་འདི་རྒྱབ་ལོགས་ར་འདི་ཞེ་དྲག་ཧ་གོ་མ་རེད་བ། འོ་ད་དེ་འདྲ་ཡིན་ད་ག་ནི་འདི། འདི་ནས་གང་ནས་སོང་ཙམ་པ་ལ་འདི་མཚོན་བྱེད་ཡན་ལག་དགུ་ནས་བརྒྱད་དུ་གསུངས་ཏེ། འདི་ཆོག་ན་ད་ལྟ་གི་མཐར་ཐུག་གི་འབྲས་བུ་དེ་ ལམ་དེ་དག་གི་མཚོན་ཚུལ་ག་རེ་ཡིན་པ་ཟེར། ཨ་ནི་འབྲས་བུ་འདིའི་ཁོ་མཚོན་བྱེད་བདུན་པ་མོ་དེ་དང་ད་མཚོན་བྱ་ཁོ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར། སྤྱིར་བཏང་ད་རྩ་བའི་གཅིག་རེད། ད་ལ་ཡང་སོ་སོ་ལ་དེའི་ནང་ནས་དོགས་པ་འགྲོ་དེ་འདྲ་ཆགས་ཀྱི་འདུག་ད་འདིའི་རྒྱབ་ལྗོངས་ག་རེ་ཡིན་མིན་དེ་ཧ་གོ་མེད། ང་རང་བསམ་བློ་བཏང་ན་སྤྱིར་བཏང་ང་ཚོ་ད་ཁོ་མངོན་རྟོགས་རྒྱན་གྱི་ཁ་ཐུག་གི་དེ་ལ་ཡང་ཁོ་དང་པོ་ག་ཚོད་ཁོ་དངོས་པོ་བརྒྱད་ཀྱི་ནང་ནས་རྣམ་མཁྱེན་བསྟན་གྱི་ཡོད་ར། གང་ཞིག་གང་དེའི་མཚོན་ཚུལ་དང་འདྲ་བོ་ཡོང་གི་ཡོད་ན་ང་ཚོ་གཅིག་བཤད་ཡ་ཟིག་ཡོད་ར། ད་སེང་ཕྲེང་འདྲ་རྣམ་ཤེས་འདྲ་དེ་ཕལ་ཆེར་འདྲ་བོ་འབབ་གི་ཡོད་ན། འོ་དེ་འདྲའི་ལ་གི་ནས་དོགས་པ་བཤད། ད་ལྟ་དྲི་བ་ཁ་ཤས་བཏང་འདུག་ད་ལྟ་གཅིག་ཞིག་ད་དགོངས་པ་སྤྲད་གི་མི་འདུག་འོ་དེ་འདྲ་ལགས་སོ། ལགས་སོ། ཨ་ནི་ད་སེམས་ཁམས་ལ་མཚོན་བྱ་ཡན་ལག་བརྒྱད་ཞེས་བཞག་གི་འདུག་དེ་འབྲས་བུ་མཐར་ཐུག་དེ་ཨ་ནི་ད་ལྟ་སེམས་ཁམས་ལ་བཞག་དགོས་པའི་རྒྱུ་མཚན། ལམ་སེམས་ཁམས་ལ་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ར། མཚོན་བྱེད་ཟེར་གི་འདུག་བ། མཚོན་བྱེད་ཟེར་ཙམ་པ་ལ་ང་ཚོ་དཔེར་ན་ཕར་ཕྱོགས་ན་མེ་ཡོད་ཀྱི་ན་འདི་གི་དུ་བ་གི་ཁོ་མཚོན་གི་རེད་བ། དེའི་ནང་བཞིན་ཟིག་ལབ་གི་ཡོད་རེད། ཡང་ག་འདྲ་རེད། མཚོན་བྱེད་ཟེར་ན་ཁོ། འདི་ལ་ཁོ་མཚོན་བྱེད་ཟེར་ཐ་སྙད་དེ་བེད་སྤྱོད་གཏོང་གི་འདུག་བ། ཁོ་མཚོན་བྱེད། མཚོན་བྱ་མཚན་ཉིད་ཟེར་གི་འདུག་བ་ཁོ། ཨོ་དེ་མཚོན་བྱེད་དེ་ཁོ་འབྲས་བུ་དེ་མཚོན་ཚུལ་ག་རེ་ཡིན་ཟེར། དེ་གཅིག་རེད། ཁོ་ག་རེ་ཟེར་ཙང་འདི་མཚོན་བྱེད་བདུན་པ་དེ་དང་མཚོན་བྱ་ཁོ་གཉིས་ལ་ཡང་ཁྱད་པར་མེད་བཟོ་ལྟ་འདྲ་འདུག་དེའི་མཚོན་བྱེད་དེ་ང་ཚོ་དཔེར་ན་ལམ་ཉམས་སུ་ལེན་པའི་སྐབས་སུ་ང་ཚོ་མཚོན་པར་བྱེད་དགོས། དཔེར་ན་ལམ་ཉམས་ལེན་རིམ་པས་བཞིན་དུ་གོམས་འདྲིས་སོང་ནས་ལམ་ཉམས་སུ་ལེན་འགྲོ་དུས་ཀར་ས་རེ་རེ་ལམ་རེ་རེ་འགྲོ་དུས་ཀར་མཚོན་པར་ག་རེ་མཚོན་པར་བྱེད་ཀྱི་ཡོད་ལབ་ན་གཞི་འབྲས་བུ་དེ་གཉིས་ཨ་ནི་ཐོབ་པར་བྱེད་པའི་ཆེད་དུ་ཨ་ནི་ང་ཚོ་ལམ་ཉམས་སུ་ལེན་གྱི་ཡོད་རེད། འདི་མ་རེད། འདི་དང་པོ་ད་ཁོ་མཚོན་བྱེད་བདུན་ཟེར། དེའི་ཁོ་མཚོན་ཚུལ་ག་རེ་རེད་ཟེར་གོ། ཁོ་མཚོན་ཚུལ། མཚོན་བྱེད་ཟེར་གི་འདུག་བ། ཁོ་དེ་མཚོན་པའི་བྱ་བ་བྱེད་གི་རེད་ཟེར་གི་ཡོད་ར་ཁོ། མཚོན་བྱེད་ལ་ར། འདི་ན་མཚོན་བྱེད་ལ་འདུག་ད། མཚོན་བྱེད་ཡན་ལག་སྒོ་ནས་བརྒྱད་དུ་གསུངས་ལ་ཟེར་མཚོན་བྱེད་ཡན་ལག་རེད། མཚོན་བྱེད་ཡན་ལག་མཚོན་བྱེད། མཚོན་བྱེད་ཡན་ལག་ད་མཚོན་པའི་བྱ་བ་ག་འདྲས་བྱེད་གི་ཡོད་རེད་ཟེར། མཚོན་བྱེད་ཡན་ལག་ལབ་དུས་སྐོར་ལ་མཚོན་བྱེད་ཡན་ལག་གི་སྒོ་ནས་བཤད་པ་ཡིན་ན། སེམས་ཁམས་ཀྱི་མཚོན་བྱེད་ཡན་ལག་སྒོ་ནས་བཤད་པ་ཡིན་ན་སེམས་བྱུང་ཡིན་དགོས་མ་རེད། མཚོན་བྱེད་མཚོན་པར་བྱེད་པ་ཙམ་རེད་ལབ་རེད་དེ། དེ་དང་ཆ་མཐུན་པ་ཙམ་གྱིས་ཨ་ནི་བཞག་གི་ཡོད་རེད་ལབ་རེད། ལགས་སོ། ཨ་ནི་མཆོད་རྟེན་རྡོ་རྗེ། མཆོད་རྟེན་རྡོ་རྗེ། ལགས་སོ། ཨ་ནི་དམ་ཆོས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་ལྟ་འདི་ཤོག་གྲངས་28ལ་ཨ་ནི་ག་རེ་གསུངས་འདུག་ལབ་ན། ཨ་ནི་ཁམས་ཆེན་800པ་ཤེར་ཕྱིན་ཀླུ་དགའི་འགྲིག་མཚམས་ནས་གཏེར་དྲངས་པ་འདི་ཉིད་དོ་གསུངས་འདུག་ར། ཨ་ནི་ད་གིན་སྔོན་གྱི་རྩོམ་ཤོག་ཨ་ནི་16་ཤོག་གྲངས་16པ་ལ་ག་རེ་གསུངས་འདུག་ཟེར་ན། ཨ་ནི་གཏེར་སྟོན་སྤྲུལ་པའི་སྐུ་སྐུ་མཆོག་ཤེར་ཕྱིན་ཀླུ་དགུས་ཨ་ནི་མཚོ་རྔ་དྲངས་ནས་མདོ་800པ་འདི་ཉིད་གཏེར་ནས་དྲངས་ལབ་ཡོད་དོ་གསུངས་འདུག་ར། ད་དེ་གཉིས་ཨ་ནི་ས་ཆ་གི་མིང་འདི་ག་རེ་ཁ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 ་གཅིག་པ་ཡིན་ན་ག་འདྲ་ཡིན་ན། ས་ཆ་གཅིག་པ་ཡིན་ན་ག་འདྲ་ཡིན་ན། གཅིག་ལ་འགྲིག་མཚམས་གསུངས་འདུག་ར། གཅིག་ལ་ཨ་ནི་ག་རེ་མཚོ་རྔ་དྲངས་གསུངས་འདུག་ར། ཨ་ནི་གཅིག་དེ་ཡང་མཚན་དེ་ཡང་གཅིག་དེ་ཀླུ་དགའ་གསུངས་འདུག་ར། གཅིག་ལ་ཨ་ནི་ཀླུ་དགུ་གསུངས་འདུག་འདི་ག་འདྲ་ཡིན་ན། དེ་གཅིག་ཡིན། ལགས་སོ། ད་ཤེར་ཕྱིན་ཀླུ་དགའི་ལབ་ན་འདྲ་འདུག་སེམས་ཅན་ཀླུ་དགུ་ལབ་ན་འདྲ་འདུག་དོན་དག་གཅིག་པ་རེད་ར། ཨ་ནི་ས་གནས་མ་འདྲ་བ་ནས་སྒོ་ནས་ཏོག་ཙམ་བཞག་གི་ཡོད་ས་རེད། ཨ་ནི་ད་ལྟ་དེ་དཔེར་ན་ཞང་ཞུང་ནས་བོད་ལ་དེ་བསྒྱུར་དུས་ག་ལ་ཨ་ནི་ས་གནས་དེ་ཙམ་མ་འདྲ་མ་འདྲ་སྒོ་ནས་བཤད་རེད་མ་གཏོགས། ཨ་ནི་དོན་ལ་ད་ལྟ་ཤེར་ཕྱིན་ཀླུ་དགའ་ལབ་ན་འདྲ་འདུག་ཤེར་ཕྱིན་ཀླུ་དགུ་ལབ་ན་འདྲ་འདུག་དོན་དག་གཅིག་པ་རེད་ཟེར་གི། ལགས་སོ། ཨ་ནི་ད་ལྟ་ཡང་གཅིག་འདུག་ད་གིན་ང་ཞོགས་པ་ཏོག་ཙམ་གཙང་མ་ཆགས་མ་སོང་། ད་ལྟ་ཁྱེད་རྣམ་པ་ཚོ་གིས་ཨ་ནི་འབྲས་བུ་ལམ་བྱེད་དང་ཨ་ནི་རྒྱུ་ལམ་ག་རེ། འབྲས་བུ་ལམ་ད་ལྟ་འདི་ལུང་ཅིག་འདུག་ཡེ་ཁྲིའི་ལ་དྭགས་ལས་གསུངས་འདུག་ར། འདི་ན་ག་རེ་གསུངས་འདུག་ཟེར་ན། དབྱེ་བ་མང་ཡང་བསྡུ་ན་གཉིས། རྒྱུ་རྐྱེན་ལམ་ཁྱེར་མཚན་ཉིད་དང་། འབྲས་བུ་ལམ་ཁྱེར་གསང་སྔགས་སོ་གསུངས་འདུག་ར། ད་རྒྱུ་ལམ་བྱེད་དེ་ཨ་ནི་མཚན་ཉིད་ཐེག་པ་དང་ཨ་ནི་འབྲས་བུ་ལམ་བྱེད་དེ་གསང་སྔགས་ཀྱི་ཐེག་པ་ལ་ནི་བཞག་གི་འདུག་ར། ད་ལྟ་ཨ་ནི་ཁྱེད་རྣམ་པ་ཚོས་དེ་འདྲ་བཞག་ཡོང་དུས་སྐབས་སུ་ད་ལྟ་ཨ་ནི་ང་ཚོ་ལྷོ་གཏེར་ཕྱོགས་ཀྱི་ཐེག་པ་རིམ་པ་དགུ་ཅིག་འདུག་བ་ལ། ལགས་སོ། དེའི་ནང་ནས་ཨ་ནི་འབྲས་བུའི་ཐེག་པའི་སྐབས་སུ་དྲང་སྲོང་ཐེག་པ་དང་ཨ་ནི་དགེ་བསྙེན་ཐེག་པ་ལབ་ཅིག་ལབ་ཀྱི་འདུག་ར། ལགས་སོ། ད་ཨ་ནི་དེ་ལྟ་བུ་དྲང་སྲོང་ཐེག་པ་དང་དགེ་བསྙེན་ཐེག་པ་དེ་ཚོ་གི་འབྲས་བུ་ལམ་དུ་བྱེད་སྟངས་ག་འདྲ་རེད། ཨ་ནི་ད་ལྟ་ཨ་ནི་དེ་དང་འབྲེལ་ནས་གཅིག་དེ་ག་རེ་ཞུ་ཡ་ཡིན་ཟེར་ན། མངོན་རྟོགས་རྒྱན་དེ། དྲི་བ་ག་རེ། དྲི་བ་རྡོག་རྡོག་དེ་མ་གནང་། རྡོག་རྡོག་དེ་ག་རང་རེད། འགྲེལ་བཤད་མང་པོ་དེ་མ་བྱས། ལགས་སོ། ཁྱེད་དྲི་བ་ཏག་ཏག་དེ། དེ་རེད། དྲི་བ་དེ་ག་རེ་ཟེར་ན། དྲང་སྲོང་ཐེག་པ་དང་ཨ་ནི་དགེ་བསྙེན་ཐེག་པ་དེ་གི་ཨ་ནི་འབྲས་བུ་ལམ་དུ་བྱེད་སྟངས་ག་འདྲ་རེད། ཨ་ནི་གཅིག་དེ་མངོན་རྟོགས་རྒྱན་དེ་ཨ་ནི་རྒྱུ་མཚན་ཉིད་ཐེག་པའི་ཁོངས་སུ་གཏོགས་པ་ཡིན་ན། ཨ་ནི་དེ་ལྟ་བུ་མངོན་རྟོགས་རྒྱན་དེ་གི་ད་ལྟ་འདི་ག་རེ་གཞི་ལམ་འབྲས་གསུམ་ཀ་དེ་ག་རེ་ངོ་བོ་གཅིག་བཞག་གི་འདུག་དེ་ཡིན་དུས་སྐབས་སུ་དེ་ལྟ་བུ་དེ་ཕལ་ཆེར་འབྲས་བུ་ལམ་བྱེད་འདྲ་བོ་ཡང་ཆགས་ཡ་འདྲ་བོ་ཅིག་འདུག་ག་རེ་ཟེར་ན་གཞི་དེ་ག་རང་ལམ་རེད་དོ། ལམ་དེ་ག་རང་གཞི་མངོན་དུ་གྱུར་བ་དེ་ག་རང་ཕལ་ཆེར་ཚང་མ་གཅིག་པ་འདྲ་བོ་ཆགས་འགྲོ་ཟེར་བསམ་སོང་ཡོད་དོ། ག་འདྲ་ཡིན་ན་ད་དེའི་སྐོར་ལ་ནི་གསལ་པོ་བྱས་ནས་གསུང་རོགས་གནང་། ལགས་སོ། ད་དེ་ངས་གསལ་པོ་ཞིག་ཡག་པོ་ཞིག་གོ་སོང་མ་སོང་ར། ག་ཅི་ན་ད་ལྟ་དེའི་འབྲས་བུའི་ལམ་ལ་བཞག་དགོས་པའི་རྒྱུ་མཚན་དེ་ད་ལྟ་ང་ཚོ་རྒྱུ་མཚན་ཉིད་ཀྱི་ཐེག་པ་དེ་མདོ་ཡི་ལུགས་ལ་བཞེད་སོང་དང་། འབྲས་བུ་གསང་སྔགས་ཀྱི་ཐེག་པ་དེ་སྔགས་ཀྱི་ལུགས་ལ་བཞེད་སོང་བཞག་དགོས་པའི་རྒྱུ་མཚན་ནི་ཨ་ནི་ཁོ་རང་གི་ཉམས་སུ་ལེན་ཚུལ་གྱི་ཁོ་ནས་མ་འདྲ་བའི་རྒྱུ་མཚན་ནི་ཨ་ནི་བཞག་ཡོད་རེད་ཟེར། ལགས་སོ། བློ་བཟང་དཔལ་ལྡན། ངའི་དྲི་བ་འདི་ཡིན་ར། 27ལ་ཡོད་ཤོག་གྲངས། ད་ལུང་གི་བོན་ལ་དབྱེ་ན་སངས་རྒྱས་ཀྱི་གསུང་རབ་ཏུ་གྱུར་པའི་ཟབ་མོའི་བཀའ་དང་དེའི་དགོངས་འགྲེལ་དུ་གྱུར་པའི་བཀའ་བསྟན་གཉིས་སུ་ངེས་ལ་ར། ད་དེ་གཉིས་སུ་འདུས་པའི་ལུང་གི་བོན་ལ་རྒྱ་ཆེ་ལ་དྲང་མོ། ད་སྡུག་བསྔལ་ལ་ལྟོས་ཏེ་སྒོ་བཞི་མཛོད་ལྔ། ཉོན་མོངས་84000ལ་ལྟོས་ཏེ། བོན་སྒོ་84000ལ་གསུངས་འདུག་ར། ཉོན་མོངས་84000ལ་ལྟོས་ཏེ་བོན་སྒོ་84000། ད་བོན་གྱི་དེ་ཆོས་ལུགས་ནང་ལ་ད་ག་རང་ཉོན་མོངས་84000ལ། ཉོན་མོངས་84000གི་གཉེན་པོ་ལ་ད་བོན་སྒོ་84000གསུངས་ཡོད་རེད་ལབ་ནས། ད་ནང་པའི་ཆོས་ལུགས་ལ་ཡང་ད་ག་རང་ཉོན་མོངས་84000གི་གཉེན་པོ་ལ་ད་ཆོས་ཕུང་84000ལབ་ནས་གསུངས་ཡོད་ར། ད་དེ་འདྲ་ཡིན་དུས། ད་དྲི་བ་འདི་ད་ཕྱོགས་གཉིས་ཀ་ལ་ཐད་ཀྱི་ད་འགྲོ་བ་རེད་ད། འོ་ན་ཉོན་མོངས་84000སྤྱིར་བཏང་ག་འདྲས་ངོས་ཟིན་དགོས་རེད། སྤྱིར་བཏང་ཉོན་མོངས་ལ་མཐའ་མེད་པ་ཡོད་ར་ལ་ར་ད། ཉོན་མོངས་ལ་མཐའ་མེད་པ་ཡོད་དུས་ད་ཉོན་མོངས་84000དམིགས་སུ་ག་རེ་བྱས་ནས་འདི་འདྲ་དམིགས་དགོས་ཡོད་ན་ལ་དྲི་བ་འདི་ཡིན་ལ། ལགས་སོ། ད་དེ་ཉོན་མོངས་84000དེ་ང་ཚོ་གྲངས་ཀ་རྒྱག་ཐུབ་པ་ཡིན་ན་རྒྱག་ཚོད་ཡོད་མ་རེད་ར། ང་ཚོ་གྲངས་ཀ་ཐེབས་ཀྱི་ཡང་མེད་ཟེར་ཞུ་ཡ་ཡིན། ཉོན་མོངས་པ་84000ལ་ལྟོས་ནས་བོན་གྱི་སྒོ་མོ་84000ཟེར་ཞེས་ང་ཚོ་འདུལ་བའི་གི་ཉོན་མོངས་པ་དེ་ཚོ་འདུལ་བའི་ཆེད་དུ་ཨ་ནི་ང་ཚོ་བོན་གྱི་སྒོ་མོ་84000བཤད་ཡོད་རེད། དེ་ཡང་ག་རེ་ཡིན་ཟེར་ན་འདོད་ཆགས་ཀྱི་གཉེན་པོ་ལ་སོགས་པ་དང་ཞེ་སྡང་གཉེན་པོ་གཏི་མུག་གི་གཉེན་པོ་དེའི་གི་ཁོ་རང་ཨ་ནི་སྒོ་བཞི་མཛོད་ལྔ་ལ་ད་ལྟ་དེ་ལ་རེ་རེ་བཞིན་དུ་བྱས་ནས་ཨ་ནི་ད་ལྟ་ཉོན་མོངས་པ་དེ་ཚོ་འདུལ་བྱེད་ཀྱི་ཆེད་དུ་ཨ་ནི་བོན་གྱི་སྒོ་མོ་84000ཟེར་བཤད་ཡོད་རེད་མ་གཏོགས་ཨ་ནི་རེ་རེ་ནས་སོ་སོ་ཆེད་དུ་བོས་པ་ན་ཨ་ནི་ད་དཀའ་ལས་ཁག་པོ་རེད་ཟེར་ཞུ། འཕྲིན་ལས་རྡོ་རྗེ། འཕྲིན་ལས་རྡོ་རྗེ། དགེ་བཤེས་མ་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས། དེ་ནས་ང་ཡི་དྲི་བ་དེ་སེམས་བསྐྱེད་སྐབས་འདུག་ལ་བྱས། སེམས་བསྐྱེད་ཀྱི་མཚན་ཉིད་ཟེར་ན་ངོ་བོ་ཟེར་ན་གཞན་དོན་དུ་བླ་མེད་རྫོགས་པའི་བྱང་ཆུབ་ལ་འདུན་པའི་བློ་ཁྱད་པར་ཅན་གསུངས་བཞག་དེ་ཡིན་དུས་ད་སེམས་བསྐྱེད་ལ་དེ་ཡིན་པའི་ཁྱབ་པ་དགོས་དུས་སྐབས་སུ། དེ་ང་ཚོ་ནམ་རྒྱུན་འདྲ་བྱས་ཡ་ན་ད་འདི་ལ་མཚན་ཉིད་མ་གཏོགས་པའི་ཞིབ་ཆ་བྱས་ནས་ད་གང་གསུངས་མི་འདུག་དེ་ཡིན་དུས་སྐབས་སུ་ད་དོགས་པ་འདྲ་ཤར་སོང་། དེ་ཡིན་དུས་ང་ཚོ་ཡང་སྤྱིར་བཏང་ཨ་ནི་སེམས་བསྐྱེད་ལ་ཨ་ནི་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་དབྱེ་ཡ་ཅིག་ཡང་ཡོད་རེད་བ། དེ་ཡིན་དུས་སྐབས་སུ་ད་འདི་འདྲ་བོ་དོན་དམ་སེམས་བསྐྱེད་དེ་ཨ་ནི་སེམས་བསྐྱེད་ཡིན་པ་ཅིག་བཞག་གི་ཡོད་པ་ཡིན་ན། འདི་དོན་དམ་སེམས་བསྐྱེད་དེ་ཨ་ནི་གཞན་དོན་དུ་བླ་མེད་རྫོགས་པའི་བྱང་ཆུབ་ལ་འདུན་པའི་བློ་ཁྱད་པར་ཅན་དེ་བཞག་ཐུབ་ཀྱི་མ་རེད། གང་ཟེར་ན་འདུན་པ་བཞག་ཐུབ་ཀྱི་མ་རེད། དེ་ཡིན་དུས་སངས་རྒྱས་ས་ལ་ཡང་ད་ག་རེ་ཟེར་བ་རེད། ང་ཚོ་དོན་དམ་སེམས་བསྐྱེད་དེ་ཡོད་པ་འདྲ་ཅིག་བཞག་གི་ཡོད་རེད། འདི་ཨ་ནི་ད་ལྟ་གཡུང་དྲུང་བོན་གྱི་ལུགས་ལ་ག་འདྲ་ཅན་བཞག་གི་ཡོད་རེད་ཟེར་གཅིག་དང་། གཉིས་པ་དེ་ལ་ཨ་ནི་སྲིད་ཁམས་ཟེར་བ་དེ་ཨ་ནི་དགེ་བཤེས་མ་མཆོག་གིས་ག་རེ་གསུངས་སོང་ཟེར་ན། གཙོ་བོ་ཨ་ནི་མཐར་ཐུག་གི་འབྲས་བུ་སྤངས་རྟོགས་མཐར་ཕྱིན་པ་ཅིག་ལ་ཨ་ནི་གཙོ་བོ་དེ་འདྲ་ཅིག་ལ་ངོས་བཟུང་དགོས་ཀྱི་ཡོད་རེད་གསུངས་སོང་། དེ་ཡིན་དུས་ད་དེ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་དང་པོ་སྲིད་ཁམས་ཨ་ནི་བསྟན་པ་ཙམ་གྱིས་ཨ་ནི་ད་མཐར་ཐུག་གི་འབྲས་བུ་དེ་བསྟན་པ་གོ་ཆོད་ཀྱི་ཡོད་པ་ཡིན་ན། ཨ་ནི་མཉམ་པའི་ཁམས་ཟེར་ཡ་ཅིག་འདུག་བ། ཁམས་བརྒྱད་པ་མཉམ་པའི་ཁམས་ཟེར་ཡ་དེ་ཡང་གཙོ་བོ་ཨ་ནི་མཐར་ཐུག་གི་འབྲས་བུ་བསྟན་ཡ་ཅིག་རེད་འདུག་བ། དེ་ཡིན་དུས་སྐབས་སུ་དང་པོ་བསྟན་པ་ཙམ་གྱིས་གོ་ཆོད་དགོས་ཡོད་ན་དེ་ནི་བརྒྱད་པ་དེ་ཁམས་བརྒྱད་པ་དེ་བསྟན་དགོས་པ་ལ་དགོས་པ་མི་འདུག་བ། འདི་ག་འདྲ་ཅིག་ཡིན་ན། འོ་འདི་ཞུ་ཡ་ཡིན། དྲི་བ་གཉིས་དེ་ཡིན། ཐུགས་རྗེ་ཆེ། ལགས་སོ། ཨ་ནི་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་ནི་གཞན་དོན་དུ་བླ་མེད་རྫོགས་པའི་བྱང་ཆུབ་ལ་འདུན་པའི་བློ་ཁྱད་པར་ཅན་དེ་ཐེག་ཆེན་སེམས་བསྐྱེད་ཟེར་བཞག་ཡོད་འདུག་དེས་ན་ཨ་ནི་དོན་དམ་སེམས་བསྐྱེད་དེ་དེ་ཆགས་ཡ་མི་འདུག་ལབ་ར། ད་དོན་དམ་སེམས་བསྐྱེད་དེ་སྤྱིར་བཏང་གི་ང་ཚོ་གི་ད་ལྟ་ཐེག་ཆེན་སེམས་བསྐྱེད་ཀྱི་སྒོ་ནས་བཞག་གི་ཡོད་ན་མེད་ན་ངས་གསལ་པོ་ཞིག་གོ་ཤེས་ཚུགས་མ་སོང་། སེམས་བསྐྱེད་དང་ཐེག་ཆེན་སེམས་བསྐྱེད་གཉིས་ཤིག་བཞག་ཡོད་རེད་བ། ཨ་ནི་དེ་ད་སེམས་བསྐྱེད་འགྲོ་བའི་རྒྱུ་མཚན་ཞིག་དང་། ཨ་ནི་ད་ལྟ་ཐེག་ཆེན་སེམས་བསྐྱེད་ལབ་དུས་སྐབས་ལ་ཨ་ནི་ད་ལྟ་གཞན་དོན་དུ་བླ་མེད་རྫོགས་པའི་བྱང་ཆུབ་ལ་འདུན་པའི་བློ་ཁྱད་པར་ཅན་ཞིག་བཞག་གི་འདུག་སྤྱིར་བཏང་སེམས་བསྐྱེད་ལབ་དུས་སྐབས་ལ་གང་ཞིག་གང་ལ་འདུན་པ་ལ་བཞག་གི་ཡོད་རེད། ད་སྤྱིར་བཏང་ཚང་མ་གྱིས་གང་ཞིག་ལ་འདུན་པ་ཞིག་སྐྱེ་དགོས་རེད་སེམས་བསྐྱེད་ལ། ཨ་ནི་ད་ལྟ་དོན་དམ་སེམས་བསྐྱེད་དེ་ཨ་ནི་ངས་ཀྱིས་ད་ལྟ་གསལ་པོ་ཞིག་ཤེས་མ་སོང་ཟེར་ཡ་ཡིན། ཁྱེད་ལ་གོ་རྟོགས་སྤེལ་ཐུབ་མ་སོང་དགོངས་དག་ཞུ་ཡ་ཡིན། གཉིས་པ་དེ་ད་ལྟ་དེ་སེམས་ཁམས་དངོས་ལ་བརྟེན་ནས་ཨ་ནི་འདི་ལ་ ད་རྗེས་སུ་ཡང་བསྐྱར་འབྲས་བུ་དམྱལ་བའི་ཁམས་དེ་བསྟེན་དགོས་པའི་དགོས་པ་མི་འདུག་ཨ་ཟེར་བསྟན་འདུག་ར། དེའི་དེ་དགོས་པ་ཡོད་རེད་ཟེར་ཡང་གང་ཡིན་ཟེར་ན་སེམས་ཁམས་དེ་ཨ་ནི་ལེའུ་གང་ལ་ས་བཅད་གསུམ་གྱི་སྒོ་ནས་འགྲེལ་ས། ཤེས་པར་བྱ་བ་དང་ཉམས་སུ་བླང་བ་དང་ཐོབ་བྱའི་འབྲས་བུ་ཟེར་གསུམ་བཞག་པའི་སྐབས་སུ། སེམས་ཁམས་འདི་ཨ་ནི་ད་ལྟ་ཤེས་པར་བྱ་བའི་གི་སྒོ་ནས་བཞག་གི་ཡོད་རེད། ད་ང་ཚོ་དཔེར་ན་ལམ་ཉམས་སུ་ལེན་པར་བྱེད་པ་ལ་འབྲས་བུ་འདི་ག་འདྲས་ཡོད་ནས་སོ་སོ་ཤེས་འདོད་ཀྱི་བློ་ཞིག་ཡོད་རེད། ཨ་ནི་དེ་ཤེས་པར་བྱེད་པ་བྱེད་པའི་དུ་སེམས་ཁམས་འདི་བཞག་གི་ཡོད་རེད། ཨ་ནི་དེའི་རྗེས་སུ་ག་འདྲ་ད་ལྟ་ཐོབ་བྱ་མཐར་ཐུག་འདི་ཨ་ནི་དམྱལ་ཁམས་འདི་བཞག་གི་ཡོད་རེད། དམྱལ་བའི་ཁམས་འདི་ཐོབ་བྱ་མཐར་ཐུག་པ་དེ་རེད། ཨ་ནི་སྤྱིར་བཏང་གཉིས་ཆ་འབྲས་བུ་རེད་ཞུ་ཡིན། ལགས་སོ། སྐལ་བཟང་ནོར་བུ། འདིར་འདུས་པའི་མཁས་མང་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བཅས། ངས་དྲི་བ་ཞུ་འདོད་པ་དེ་ག་རེ་རེད་ལབ་ན། བོན་ཆོས་ལྟར་ན་སྲིད་ཁམས་ལབ་ཡ་དེ་འཁོར་འདས་ཀུན་གྱི་གཞིར་གྱུར་པའི་གདོད་མ་ནས་དག་པའི་ཆོས་དབྱིངས་རང་བཞིན་འོད་གསལ་བ་ཅིག་བཞག་གི་འདུག་དེས་ན་དེ་སྲིད་ཁམས་དེ་དང་འབྲས་བུ་རྣམ་མཁྱེན་གྱི་དོན་གཅིག་ཡིན་པ་དེ་ཁྱེད་ཀྱིས་མར་ལ་ཤོག་གྲངས་32་ཀྱི་ཐིག་བཤད་གསུམ་པ་དང་ལ་བཤད་བསྡད་ཀྱི་འདུག་དེ་ཡིན་ཙང་འབྲས་བུ་རྣམ་མཁྱེན་དང་། དེའི་སྐབས་ནས་འཁོར་འདས་གཉིས་ཀྱི་གཞིར་གྱུར་པའི་ཆོས་དབྱིངས་གདོད་མ་ནས་དག་པའི་རང་བཞིན་འོད་གསལ་བ་དེ་གཉིས་དོན་གཅིག་ཡིན་སོང་ན། ཀུན་རྫོབ་གཞན་གཞུང་གི་རྣམ་མཁྱེན་ལ་སོགས་པ་དེ་གདོད་མ་ནས་དག་པའི་རང་བཞིན་འོད་གསལ་བའི་ཆོས་དབྱིངས་དེ་ཡིན་མིན་གྱི་དྲི་བ་གཅིག་དང་ར། དེ་ནས་དྲི་བ་གཉིས་པ་དེ་ག་རེ་རེད་ལབ་འདི་གང་སུ་ཤོག་གྲངས་34་སྒང་ལ། དེ་ལ་དོ་སྲིད་ཁམས་མཚན་ཉིད་པ་དེ་ཁྱེད་ཀྱི་སངས་རྒྱས་ཁོ་ནའི་རྒྱུད་ལ་ཡོད་པ་ཅིག་གསུང་གི་འདུག་བ། དེས་ན། སྤྱིར་བཏང་ཡིན་ན་བདེ་གཤེགས་སྙིང་པོ་འགྲོ་བ་ཡོངས་ལ་ཁྱབ་ཁྱེད་ཀྱི་བོན་ཆོས་ལྟར་ནའང་དེ་འདྲ་ཅིག་བཤད་སྟངས་འདུག་ལ། དཔལ་རྒྱལ་བ་ཇོ་ནང་པའི་ལུགས་ལ་ཡིན་ན་ཡང་བཤད་སྟངས་གཅིག་པ་ཡོད་རེད་དེ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་བཞིན་གྱི་རིགས་ཡོད་པ་འདྲ་བོ་ཅིག་ནི་ཐམས་ཅད་ཀྱི་རྒྱུད་ལ་ཆོས་དབྱིངས་བདེ་གཤེགས་སྙིང་པོ་ཁྱབ་པ་དེ་རང་ལུགས་ང་ཚོ་གིས་ཡང་གསུང་གི་ཡོད་བཤད་ཀྱི་ཡོད་རེད། དེས་ན་ཁྱེད་ཀྱིས་ཆོས་དབྱིངས་བདེ་གཤེགས་སྙིང་པོ་དེ་འགྲོ་བ་སེམས་ཅན་ཡོངས་ལ་ཁྱབ་པ་དེ་ཁས་ལེན་གྱི་མེད་པ་འདྲ་བཟོ་འདྲ་བོ་ཅིག་ནི་བཤད་བསྡད་ཀྱི་འདུག་དེ་ག་རེ་ཡིན་ན་ལ་དྲི་བ་ཅིག་ཞུ་ཡ་ཡིན་ལ། དེ་དྲི་བ་གཉིས་ཀྱི་ལན་དེ་གནང་རོགས་བྱེད། ཨོ། དེའི་ད་ལྟ་ཁྱོད་ཀྱི་སེམས་ཁམས་དེ་དང་ཨ་ནི་ད་ལྟ་དེ། ཨོ། བདེ་གཤེགས་སྙིང་པོ་འགྲོ་བ་ཡོངས་ལ་ཁྱབ་ཞེས་པའི་སྐབས་འདི་རིགས་ཀྱི་སྐོར་ལ་བཤད་པའི་སྐབས་སུ་དེ་གཉིས་དེ་དེ་སི་ལོགས་ཀ་རེད་ཟེར་གྱི་ཡིན་འདྲ། སེམས་ཁམས་ལབ་དུས་སྐབས་ལ་ད་ལྟ་ད་གཙོ་བོ་འབྲས་བུ་ཆ་ནས་བཞག་གི་འདུག་ཨ་ནི་ད་ལྟ་བདེ་གཤེགས་སྙིང་རང་བཞིན་རིགས་ནི་འགྲོ་ཀུན་ཡོངས་ལ་ཁྱབ་ཞེས་པ་དེ་རིགས་ཀྱི་སྒོ་ནས་བཤད་ཀྱི་ཡོད་རེད། ཨ་ནི་རང་བཞིན་རིགས་ནི་འགྲོ་ཀུན་ཡོངས་ལ་ཁྱབ་ཞེས་པ་དེ་ཨ་ནི་རིགས་དེ་ཚོ་ད་ལྟ་རྒྱས་འགྱུར་རིགས་དང་ཨ་ནི་མི་རང་བཞིན་གནས་རིགས་སུ་བཤད་པའི་སྐབས་སུ་ དེ་གཉིས་ངོ་བོ་དབྱེར་མེད་རེད་ཀྱི་ཡང་ན་ངོ་བོ་གཅིག་བཞག་དགོས་རེད། ངོ་བོ་དབྱེར་མེད་ཞེས་པ་དེ་ག་པར་ལས་བཞག་ནས་ཨ་ནི་ད་ལྟ་དེ་ངོ་བོ་དབྱེར་མེད་དེ་དེའི་ནང་ལ་འགྲོ་གི་མ་རེད་ཟེར་ཞུ་ཡིན། ག་རེ་ཟེར་ན་རིགས་ཀྱི་དེའི་སྐོར་ལ་ཨ་ནི་སེམས་ཁམས་དེ་བཞག་དགོས་པའི་རྒྱུ་མཚན་མི་འདུག་རེད་རེད། དེ་ནི་དྲི་བ་དང་པོ་གི་ལན་དེ། དྲི་བ་དང་པོ་ག་རེ། ཀུན་རྫོབ་གཞན་གཞུང་གི་རྣམ་མཁྱེན་དེ་དག་དེ་སྲིད་ཁམས་རེད་བས་མ་རེད་བས། ཀུན་རྫོབ་གཞན་གཞུང་གི་རྣམ་མཁྱེན་ལབ་ན་ག་འདྲ་ཞིག་ཡོད་རེད། ང་ད་དཔེར་ན་མགོ་ཚོས་མ་སོང་ཟེར་ཡས། ཀུན་རྫོབ་གཞན་གཞུང་གི་རྣམ་མཁྱེན་ལབ་ན་དཔེར་ན་ང་ཚོ་ལམ་སྒོམ་སྟོབས་ལས་བྱུང་བའི་རྣམ་མཁྱེན་ཁ་ཤས་ཅིག་ཡོང་གི་རེད་བ། ལམ་སྒོམ་སྟོབས་ལས་བྱུང་བའི་རྣམ་མཁྱེན། དཔེར་ན་རྒྱུ་དང་འབྲས་བུ་ཚུལ་དུ་ཡོད་པའི་རྣམ་མཁྱེན་ཅིག་ཡོད་རེད་བ། དེའི་ཀུན་རྫོབ་གཞན་གཞུང་གི་རྣམ་མཁྱེན་དེ་དག་སྲིད་ཁམས་རེད་བས་མ་རེད། ལམ་སྒོམ་སྟོབས་བྱུང་བའི་གི་ད་ལྟ་སེམས་ཁམས་དེ་ཚོ་སེམས་ཁམས་དངོས་མ་རེད་ཟེར། སེམས་ཁམས་རྗེས་མཐུན་པ་ཙམ་རེད་ཟེར། སྲིད་ཁམས་མ་ཡིན་ན་མཚན་ཉིད་ད་ཚང་བསྡད་ཀྱི་འདུག་མཚན་ཉིད་དཔེར་ན་མཐར་ཐུག་གི་ཡེ་ཤེས་ལབ་ན་ཆོས་ཐམས་ཅད་སྐྱེ་མེད་དུ་རྟོགས་པའི། ཡོད་མ་རེད། དེ་ལ་དཔེར་ན་སེམས་ཁམས་ཀྱི་མཚན་ཉིད་ནི་བོན་ཐམས་ཅད་ངོ་བོ་སྐྱེ་མེད་དོན་ནི་དག་པ་རྟོགས་པའི་ཡེ་ཤེས་མཐར་ཐུག་ལབ་འདུག་ཁོ་ཡི་སྐྱེ་བ་མེད་པ་སྒོམ་གྱི་རྟོགས་ཀྱི་ཡོད་རེད་དེ། ཡིན་ན་ཡང་ཁོའི་ཐོབ་བྱ་མཐར་ཐུག་དེ་ཐོབ་ཡོད་མ་རེད། དེའི་རྒྱུ་མཚན་ནི་སེམས་ཁམས་དངོས་སུ་ཆགས་ཡོད་མ་རེད། འགྲིག་སོང་འགྲིག་སོང་འགྲིག་སོང་། ཨ་ནི་བདེ་དབང་རྡོ་རྗེ། བདེ་དབང་རྡོ་རྗེ་མཚམས་མཚམས་འདྲ་བོ་འདུག་ལི་ལགས་འདོན་ཤེས། ཡ་དེ་ཡག་པོ་ལ་ཧ་གོ་ས་མིན་ནི་དེ་ནི་དེ་འདི་པར་བཞག་ཉོག་གོ། ཟླ་རྒྱལ་པོ། ལགས་སོ། ད་ངའི་དྲི་བ་འདི་ད་ལྟ་ཤོག་གྲངས་34་ནང་ཆགས་བསྡད་འདུག་ད་ཁྱེད་ཀྱིས་ཁམས་བརྒྱད་ཀྱི་ནང་ནས་ལམ་སྲིད་ཁམས་བསྟན་པའི་སྐབས་སུ་ཁམས་བརྒྱད་ཀྱི་ནང་ནས་སྲིད་ཁམས་ཀྱི་ས་མཚམས་དེ་བཞག་འོང་དུས། དང་པོ་སྲིད་ཁམས་དངོས་ནི་སངས་རྒྱས་ས་ཁོ་ན་ཡོད་ལ། རྗེས་མཐུན་པ་དེ་དག་པ་ས་སོགས་ལ་ཡོད་པ་ཁམས་འགྲེལ་ལས་གསུངས་སོ། འོ་དེ་རེ་གསུངས་བཞག་ད། དེ་མཁས་པ་དཔལ་ཆེན་གྱིས་དེ་རེ་གསུངས་ར། དེ་ད་ལྟ་ད་སྲིད་ཁམས་རྗེས་མཐུན་པ་ཟེར་བ་དེ་ཁྱེད་ཀྱི་བཞེད་སྟངས་ག་འདྲ་ཡོད་གསུངས་དེ་རེ་དྲིས་ཡ་དང་། སྲིད་ཁམས་རྗེས་མཐུན་པ་ཟེར་བ་དེ་གལ་ཏེ་དག་པ་ས་སོགས་ལ་ཡོད་ཞེས་པའི་དེ་སྲིད་ཁམས་རྗེས་མཐུན་པ་དེ་སྐྱེ་བ་མེད་པར་རྟོགས་པ་ཙམ་ལ་བཞག་པ་ཡིན་ན་དེ་མ་དག་ས་བདུན་ལ་མེད་པའི་རྒྱུ་མཚན་ག་རེ་རེད། ལགས་སོ། སེམས་ཁམས་དངོས་ནི་སངས་རྒྱས་ས་ཁོ་ན་ཡོད་ལ། རྗེས་མཐུན་ཙམ་དག་པ་ས་སོགས་ལ་ཡོད་པའི་རྒྱུ་མཚན་དེ་ད་ལྟ་དེ། དག་པ་ས་གསུམ་ལ་ཡོད་རེད། གང་ཡིན་ཟེར་ན་སེམས་ཁམས་དངོས་སེམས་ཁམས་དེ་ཨ་ནི་དེ་བོན་ཐམས་ཅད་སྐྱེ་མེད་དོན་དག་པ་རྟོགས་ཡོད་རེད། སེམས་ཁམས་རྗེས་མཐུན་པ་ཟེར་ཡ་དེ་ག་འདྲ་ལ་ངོས་འཛིན་གྱི་ཡིན་ཟེར། དེ་དང་དེ་བཞིན་དེ་ག་ནང་བཞིན་གྱི་སེམས་ཁམས་རྗེས་མཐུན་རྩ་འདི་དག་པ་ས་གསུམ་ལ་ཡོད་པའི་རྒྱུ་མཚན་ནི། ཁོ་རང་གི་དག་པ་ས་གསུམ་དེ་ཐོབ་པ་ཡིན་ན་ཨ་ནི་ང་ཚོ་ཡི་ཉམས་ལེན་བྱེད་དུས་ག་ལ་དཔེར་ན་ཆེད་དུ་གཉེར་ནས་ཀྱི་ད་ལྟ་ཉོན་མོངས་པ་དེ་ཚོ་ཆེད་དུ་གཉེར་ནས་སྤང་དགོས་མ་རེད། ཁོ་རང་གི་རང་རང་ཤུགས་ཤུགས་ཀྱིས་ཨ་ནི་ད་ལྟ་དེ་རྟོགས་མ་རེད་མ་རེད། དེ་ལམ་འདི་ཚོ་ལམ་འདི་ཚོ་ མ་རེད། སེམས་ཁམས་རྗེས་མཐུན་པ་ཟེར་ཡ་དེ་ག་འདྲ་ལ་ངོས་འཛིན་གྱི་ཡིན། ད་ལྟ་སེམས་ཁམས་དངོས་དེ་སྐྱེ་བ་མེད་པ་དོན་དག་པར་རྟོགས་པའི་ཡེ་ཤེས་མཐར་ཐུག་ལ་ངོས་འཛིན་གྱི་ར། ལགས་སོ་ལགས་སོ། དེ་ནས་སེམས་ཁམས་རྗེས་མཐུན་པ་ཟེར་ཡ་དེ་ག་འདྲ་ལ་ངོས་འཛིན་གྱི་ཡིན། རྗེས་མཐུན་པ་རྩ་ལབ་དུས་ག་ལ་ད་ལྟ་འདི་དག་པ་ས་གསུམ་ལ་ཡོད་པའི་གི་ཨ་ནི་ང་ཚོ་དེ་འདི་ཅི་ད། དཔེར་ན་དག་པ་ས་གསུམ་ལ་ཨ་ནི་ང་ཚོ་ཉམས་ལེན་བྱེད་དུས་སྐབས་སུ། ཆེད་དུ་གཉེར་ནས་ཀྱི་ཨ་ནི་ང་ཚོ་ཉོན་མོངས་སུ་སྤང་དགོས་མ་རེད་ལ་རེད། ཨ་ནི་ཁོ་རང་གིས་རྟོགས་དུས་ག་ལ་ཨ་ནི་ཁོ་རང་རང་རང་ཤུགས་ཤུགས་ཀྱིས་ཨ་ནི་རྟོགས་ཀྱི་ཡོད་རེད། དེའི་རྒྱུ་མཚན་ནི་ཨ་ནི་ཁོ་འདྲ་ཡི་ད་ལྟ་དེ་སེམས་ཁམས་དངོས་དང་ཏོག་ཙམ་མཐུན་གྱི་འདུག་དེའི་ཆ་མཚོན་པ་ཙམ་རེད་ཟེར་ཞུ་གི་རེད། དཔལ་ལྡན་བཟང་པོ། ཨོ། ཨ་ནི་ལ་ང་ཨ་ནི་གི་དྲི་བ་དཔེ་བགྲོ་གླེང་དེ་དཔེ་ཡག་པོ་གསུངས་སོང་། ད་ངའི་དྲི་བ་ག་རེ་ཡོད་ལབ་ན། ད་ལྟ་ཁམས་བརྒྱད་དེ་སྤྲོས་པའི་མཐའ་བརྒྱད་དང་མཐའ་བརྒྱད་དུ་ན་བཞག་ཡོད་དོ། སྲིད་ཁམས་དེ་སྐྱེ་མེད་སྐྱེ་བ་མེད་པའི་ས་ནས་དེ་འབྱུང་ཁམས་འགག་པ་མེད་པའི་ས་ནས་དེ་དེ་རིང་རིམ་པ་བཞིན་འགྲོ་ཡོང་ད། ད་འགྲོ་འོང་དུས་ད་དང་པོ་སྲིད་ཁམས་དེ་ལ་སྐྱེ་མེད་བཞག་དགོས་རྒྱུ་མཚན་འདྲ་ཅིག་ག་ཡིན་ན། ཨོ་ལགས་སོ། སེམས་ཁམས་དེ་སྐྱེ་མེད་བཞག་དགོས་པའི་རྒྱུ་མཚན་དེ་ཡང་ང་ཚོ་སྐྱེ་བ་མེད་པ་སྐྱེ་བའི་མཐའ་དང་བྲལ་བའི་ཕྱིར་ལབ་ཀྱི་ར། སྐྱེ་བ་མེད་པ་སྐྱེ་བའི་མཐའ་དང་བྲལ་ནས་ཨ་ནི་ང་ཚོ་ཡི་དཔེར་ན་ད་ངའི་དྲི་བ་དེ་ག་རེ་ཡིན་ཟེར་ན་ད་སྲིད་ཁམས་དང་ད་སྐྱེ་མེད་གཉིས་ལ་འབྲེལ་བ་ག་རེ་ཡོད་རེད། འབྲེལ་བའི་རྒྱུ་མཚན་མ་རེད། སེམས་ཁམས་ལབ་མཁན་དེ་ག་རེ་རེད་ན་སྐྱེ་བའི་མཐའ་དང་བྲལ་བ་ཞིག་རེད་བ། མ་རེད། ད་སྐྱེ་བའི་མཐའ་དང་བྲལ་བའི་ཟེར་ན་སྲིད་ཁམས་བཞག་ར། ད་སྲིད་ཁམས་དང་སྐྱེ་བའི་མཐའ་བྲལ་གཉིས་ལ་ད་ག་ནས་ཟེར་སྐྱེ་བའི་མཐའ་དང་བྲལ་བའི་ཟེར་ན་སྲིད་ཁམས་བཞག་དགོས་རྒྱུ་མཚན་ག་རེ་རེད། ད་སྐྱེ་བའི་མཐའ་དང་བྲལ་བའི་ལ་དེ་བ་ལ་ང་ཚོ་སྐྱེ་བ་མི་འདུག་ཨ་ཟེར། སེམས་ཁམས་དེ་ཐོབ་ཚར་དུས་ག་ལ་ང་ཚོ་དེ་འདྲའི་གི་ད་དཔེར་ན་ལས་རྒྱུ་འབྲས་ལ་སོགས་སྐྱེ་ཡ་ལ་སོགས་མེད་པ་དང་ཨ་ནི་ང་ཚོ་དེ་དཔེར་ན་ད་སྐྱེ་བྱ་མཐར་ཐུག་སྐྱེ་བྱ་འདྲ་བོ་ཞིག་ཡོད་ར། སྐྱེ་བྱ་དང་སྐྱེ་བྱེད་འདྲ་བོ་ཞིག་ཡོད་ར། དེ་འདྲའི་གི་སྐྱེ་བྱ་མི་འདུག་ཨ་ལབ་རེད། ད་སྐྱེ་བྱ་འབྲས་བུ་མཐར་ཐུག་དུས་བ་ལ་ང་ཚོ་སྐྱེ་བྱ་སྐྱེ་བྱེད་ཡོད་མ་ར། གཞི་རང་བྱུང་ཡི་དེ་ཡི་ངང་ལ་སྐྱེ་བྱ་སྐྱེ་བྱེད་མེད། ཨ་ནི་ད་ལྟ་བདག་གཞན་གཉིས་མེད། གཟུང་འཛིན་གཉིས་མེད། ཨ་ནི་ག་རེ་མཐའ་བརྒྱད་དེ་ག་རེ་ལབ་ན་འདི་མཐའ་བརྒྱད་དང་སྤངས་ཚར་ཏེ་ཨ་ནི་ཐོབ་བྱ་མཐར་ཐུག་ཟེར་དུས་ག་ལ་ཁོ་སྐྱེ་བ་མི་འདུག་ཨ་ལབ། ཨོ་ལམ་གྱི་ཁམས་བརྒྱད་དེ་ད་ལམ་གྱི་ཁམས་བརྒྱད་བཞག་འོང་དུས་འབྲས་བུ་ཨོ་སྲིད་ཁམས་དེ་ལམ་སྲིད་ཁམས་དེ་བཞག་འོང་དུས། སྐྱེ་མེད་རྟོགས་པ་མཐར་ཐུག་གི་ཆ་ནས་ལམ་སྲིད་ཁམས་བཞག་འོང་ར། རེད། གཞི་སྲིད་ཁམས་བཞག་འོང་དུས་སྐྱེ་མེད་སྐྱེ་བ་མེད་པའི་ཆ་ནས་གཞི་སྲིད་ཁམས་བཞག་འོང་ད། རེད། ཨོ་དེ་ནས་ག་རེ་ཟེར་འབྲས་བུ་སྲིད་ཁམས་བཞག་འོང་དུས་སྐྱེ་མེད་མཐར་ཐུག་དེ་ལ་འབྲས་བུ་སྐྱེ་མེད་འབྲས་བུའི་སྐབས་ཀྱི་འབྲས་བུ་སྲིད་ཁམས་བཞག་འོང་ད། རེད། ད་དང་པོ་སྲིད་ཁམས་དེ་ལ་སྐྱེ་མེད་བཞག་དགོས་རྒྱུ་མཚན་ག་རེ། དཔེར་ན་རྒྱུན་འགག་པ་མེད་པའི་ཆ་ནས་སྲིད་ཁམས་མི་བཞག་ན་སྐྱེ་བ་མེད་པའི་ཆ་ནས་སྲིད་ཁམས་བཞག་དགོས་རྒྱུ་མཚན་ག་རེ་རེད་ལ། རེད་རེད། ད་ནི་དཔེར་ན་འགག་པ་མེད་དུས་ག་ལ་སྐྱེ་བ་ཡོད་མ་རེད། སྐྱེ་བ་མེད་ད་ཡང་འགག་པ་ཡོད་མ་རེད། དེའི་རྒྱུ་མཚན་ནི་ཨ་ནི་སྲིད་ཁམས་རེད་བཞག་རེད། ཐོབ་བྱ་མཐར་ཐུག་ཟེར་དུས་ག་ལ་ང་ཚོ་སྐྱེ་བྱ་སྐྱེ་བྱེད་ཡོད་མ་རེད་བ། དེའི་རྒྱུ་མཚན་ནི་ཨ་ནི་སྲིད་ཁམས་རེད་བཞག་རེད་ལ། ལགས་སོ། གཡང་འཛོམས། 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 ལགས་སོ། དགེ་བཤེས་མ་མཆོག་ལ་ཨ་ནི་འཚམས་འདྲི་ཞུ་བ་དང་འབྲེལ། ཨ་ནི་ངའི་དྲི་བ་དེ་སྤྱིར་བཏང་ནས་རེད་ར་ལ། ཨ་ནི་ད་ལྟ་ང་ཚོའི་ག་ལབ་རེད་ད། ཤེར་ཕྱིན་གྱི་ཨ་ནི་ཤེས་བྱ་རྩ་བའི་མདོ་བཞག་དུས་ཙམ་པ་ང་ཚོ་ཡུམ་སྲས་17གཙོས་པའི་ཨ་ནི་ད་ཤེར་ཕྱིན་གྱི་མདོ་བཞག་ཡོད་ར། མདོ་ཐམས་ཅད། ཨ་ནི་ཁྱེད་རྣམ་པས་ད་བོན་གྱི་ལུགས་ལ་ཨ་ནི་ད་ཤེར་ཕྱིན་གྱི་ཤེས་བྱ་རྩ་བའི་མདོ་འདྲ་བོ་ཨ་ནི་ད་ག་ཚོད་བཞག་ཡོད་ན། ཨ་ནི་ག་འདྲ་འདྲ་བོ་ཅིག་ལ་བཞག་གི་རེད་ལབ་ནས་ཞུ་ཡ་ཅིག། མདོ་ལ་འདོད། ད་ཤེས་བྱ་རྩ་བའི་མདོ། ང་ཚོ་ཤེར་ཕྱིན་རྩ་བའི་མདོ་ལ་ལྟོས། ད་ཤེར་ཕྱིན་ལབ་ནས་ངས་ད་ཤེར་ཕྱིན་རྒྱས་འབྲིང་བསྡུས་གསུམ་ནས་བཞག་གི་འདུག་ར། ཨ་ནི་རྒྱས་པ་དྲི་མེད་གཟི་བརྗིད་ལབ་ཡ་རུ་དང་། བསྡུས་པ་མདོར་བསྡུས་ལབ་ཡ་རུ་དང་། ད་དེ་གཅིག་བྲིས་མ་སོང་། དེ་འདྲས་ནས་བཞག་གི་འདུག་ཨ་ནི་དམིགས་བསལ་གྱི་ད་ང་གི་མང་པོ་ད་ཤེར་ཕྱིན་ལབ་ནས་དེ་འདྲས་བཤད་ཀྱི་ཡོད་མ་ཞུ་གི་མེད་ཟེར་མཁན། གང་ཅི་ལབ་ན་ད་ཡང་འདི་དང་འབྲེལ་བའི་གི་ཡང་ཕར་ཕྱིན་ཐར་བ་ན་ཨ་ནི་སོ་སོ་ལ་ད་ཉེ་བ་རབ་ཡོད་ར། དེའི་རྒྱུ་མཚན་ནི་སྤྱི་བཏང་གི་ཤེར་ཕྱིན་དང་འབྲེལ་བའི་གཞུང་མང་པོ་ཡོད་རེད་ཟེར་ཞུ། རེད། ལགས་སོ་ལགས། ཨ་ནི་ད་སྟོན་པ་གཤེན་རབ་ཀྱིས་ཨ་ནི་ཤེར་ཕྱིན་གྱི་མདོ་ད་ག་འདྲ་ད་ག་ཚོད་ར་གསུངས་ཡོད་ན། ལགས་སོ། ཤེར་ཕྱིན་འབུམ་རྒྱས་འབྲིང་བསྡུས་གསུམ་ལ་བཤད་ཀྱི་ཡོད་རེད། ད་ལྟ་གཙོ་བོ་གྱི་ཨ་ནི་སྟོན་པའི་གི་བཀའ་ད་ལྟ་ཞལ་ནས་གསུངས་པའི་བཀའ་ཡིན། དེ་ཤེར་ཕྱིན་འབུམ་རྒྱས་འབྲིང་བསྡུས་གསུམ་དེ་བཤད་ཀྱི་ཡོད་རེད། ལགས་སོ་ལགས། མཚོ་རྒྱལ། མཚོ་རྒྱལ། དགེ་བཤེས་མ་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། ད་ལྟ་དགེ་བཤེས་མ་མཆོག་གིས་འདི་ལ་ནི་རྒྱུན་ཁམས་ཤེས་པའི་གནས་སྐབས་ན་རྒྱུན་ཁམས་འདི་ཨ་ནི་མངོན་རྟོགས་བརྒྱད་ཀྱི་ནང་ཚན་གྱི་ལམ་ཤེས་དང་དོན་གཅིག་རེད་གསུངས་འདུག་ཨ། ཨ་ནི་འདི་གསུངས་ཡོང་དུས་ཨ་ནི་ད་ལྟ་ང་ཚོ་རྗེ་བཙུན་བྱམས་པ་མགོན་པོ་གིས་ཨ་ནི་མཆོད་པར་བརྗོད་པ་གཞུང་མར་འགྲེལ་ཡོང་དུས་ཨ་ནི་ལམ་ཤེས་དེ་བྱང་ཆུབ་སེམས་དཔའ་གི་མངོན་རྟོགས་ཡིན་པ་ཅིག་གསུངས་ཡོད་ར། ཨ་ནི་ཁྱེད་ཀྱིས་ད་ལྟ་རྒྱུན་ཁམས་དེ་ལམ་ཤེས་དང་དོན་གཅིག་ཡིན་པ་གསུངས་སོང་ན་ཨ་ནི། ད་ལྟ་རྒྱུན་ཁམས་ཀྱི་ས་མཚམས་ཤེས་པའི་གནས་སྐབས་ན་ས་མཚམས་དེ་མཐོང་ལམ་ནས་ཡར་བཞག་འདུག་ཨ། དེ་ནས་དེ་ནང་བཞིན་གྱི་ཚོགས་སྦྱོར་གཉིས་ཀྱི་རྒྱུད་ལ་ད་བྱང་ཆུབ་སེམས་དཔའ་ཅིག་ཡོད་ར། དེ་ལ་རྒྱུན་ཁམས་མེད་པ། ད་རྒྱུན་ཁམས་མེད་པ་ཆགས་ཀྱི་མ་རེད་པས་ཞུ་ཡ་ཡིན། ལགས་སོ། རྒྱུན་ཁམས་དེ་ད་ལྟ་ལམ་ཤེས་དང་དོན་གཅིག་ལམ་ཤེས་ཟེར་བ་དེ་ལམ་གསུམ་རང་བཞིན་མེད་པ་མངོན་སུམ་རྟོགས་པའི་མཁྱེན་པ་འདྲ་བོ་བཞག་གི་ར། རྒྱུན་ཁམས་ལབ་དུས་ཀ་ལམ་གྱི་རང་བཞིན་འགག་པ་མེད་མངོན་སུམ་རྟོགས་པའི་ཐེག་ཆེན་འཕགས་པའི་མཁྱེན་པ་ཟེར་ཡོད་རེད། ད་ལྟ་ཐེག་ཆེན་སྦྱོར་ལམ་དེ་ཚོ་ག་ཟེར་ནས་རྒྱུན་ཁམས་མ་རེད་ཟེར་ཞུ་བ་ན་ལམ་གྱི་རང་བཞིན་མངོན་སུམ་དུ་རྟོགས་ཡོད་མ་རེད་ཟེར། ཨ་ནི་ཁོང་ཚོ་མངོན་སུམ་དུ་རྟོགས་པ་དེ་ལ་ཨ་ནི་ཐེག་མཆོག་མཐོང་ལམ་ན་ཡར་ལ་བཞག་གི་ཡོད་རེད་ཟེར། ལགས་སོ། དེའི་རྒྱུ་མཚན་ནི་མ་དེ་ནས་རེད། ལམ་ཤེས་ཡིན་ན་ཨ་ནི་མཐའ་གཅིག་ཏུ་འཕགས་པའི་རྟོགས་པ་ཡིན་པས་ཁྱབ་པ་ཡོད་རེད་པས་ཞུ་ཡ་ཡིན། འཕགས་པའི་རྟོགས་པ་ཡིན་པས་ཁྱབ་རེད། ཨ་ནི་དེ་ནང་བཞིན་བྱང་ཆུབ་སེམས་དཔའི་རྒྱུད་ལ་ཨ་ནི་ལམ་ཤེས་མེད་རེད་པས་ཞུ། བྱང་ཆུབ་སེམས་དཔའི་རྒྱུད་ལ་མཐའ་དག་ལས་ལམ་ཤེས་ཡོད་མེད་ཀྱི་ད་ཐེ་ཚོམ་རེད་དེ། ཨ་ནི་འདི་རྗེ་བཙུན་བྱམས་པ་མགོན་པོ་གིས་མཆོད་པར་བརྗོད་པ་འགྲེལ་ཡོང་དུས་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་མངོན་རྟོགས་འདི་ལམ་ཤེས་བཞག་འགྲོ་གི་རེད་དོ། དེ་ནས་ཚོགས་སྦྱོར་གཉིས་ཀྱི་གང་ཟག་དེ་ཡང་ཨ་ནི་བྱང་ཆུབ་སེམས་དཔའ་མ་ཡིན་པ་ཐལ་གྱི་མ་རེད་པས་ཞུ། ལགས་སོ། དེའི་ནང་ལ་ད་ལྟ་ཐེག་ཆེན་གྱི་མཐོང་ལམ་ས་མཚམས་དེ་ག་རེ་ཟེར་ན་ཨ་ནི་རྒྱུན་ཁམས་ཀྱི་ས་མཚམས་དེ་ཐེག་ཆེན་མཐོང་ལམ་ནས་སངས་རྒྱས་པའི་བར་དུ་ཡོད་ལབ་རེད་ར། ཨ་ནི་རྗེས་མཐུན་ཙམ་དེ་ག་རེ་ཟེར་ན་ད་ལྟ་ཐེག་ཆེན་ཐེག་དམན་འཕགས་པའི་རྟོགས་པ་སྔོན་དུ་སོང་ཐེག་ཆེན་ཚོགས་ལམ་ནས་ཀྱང་ཡོད་ཞེས་གསུངས་རེད། རྗེས་མཐུན་ཙམ་ཞིག་ཡོད་རེད། རྗེས་མཐུན་ཙམ་ཡོད་དགོས་རྒྱུ་མཚན་ཡང་ཁོ་རང་གི་ལམ་གྱི་ཉམས་ལེན་ཆ་མཐུན་པའི་ས་ནས་ཨ་ནི་བཞག་ཡོད་རེད་ཞུ་གི་རེད། ལགས་སོ། བློ་བཟང་རྒྱལ་མཚན། བློ་བཟང་རྒྱལ་མཚན། ཚོགས་བཅར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ངའི་དྲི་བ་དེ་ཤོག་གུ་30་ཐམ་པ་ཡང་ཡོད། ད་འདི་ལ་སྟོན་པ་ཕུན་སུམ་ཚོགས་པ་དང་འཁོར་ཕུན་སུམ་ཚོགས་པ་དེ་ཞིག་གསུངས་འདུག་ཨོ་དེའི་ནང་ནས་འཁོར་ཕུན་སུམ་ཚོགས་པ་དེ་ལ་བྱེ་ཕྲན་5500་གསུངས་འདུག་འདིའི་འཁོར་ཕུན་སུམ་ཚོགས་པ་འདིའི་ནང་ལོགས་ལ་རིགས་ཅན་གསུམ་ཀ་ཡོད་རེད་ཡོད་མ་རེད། ད་སྤྱིར་བཏང་རིགས་ཅན་གསུམ་ཀ་དེ་ཉན་ཐོས་རིགས་ཅན། རང་རྒྱལ་རིགས་ཅན། ཐེག་ཆེན་རིགས་ཅན། དེ་གསུམ་ཆ་གི་རྟོགས་རིགས་དེ་འདྲ་གི་རེད་འདྲ་གི་མ་རེད། དེ་འདྲ་མི་འདྲ་ཡིན་ན། ཕལ་ཆེར་ནི་འདི་སྣང་ཁམས་བཤད་པའི་ཁ་ཐུག་དེ་ལ་སྣང་ཁམས་དེ་གཞི་ཤེས་རེད་འདུག་གཞི་ཤེས་བཤད་པའི་ཁ་ཐུག་དེ་ལ་སྟོང་ཉིད་རྟོགས་པའི་ཆ་ནས་བཤད་གི་འདུག་དེ་ག་འདྲ་རེད། འོ་དྲི་བ་དེ་ཡིན། ལགས་སོ། རྒན་ལགས་རིགས་ཅན་ལ་ནི་ངས་མགོ་ཚོས་མ་སོང་། ག་རེ། ད་ཉན་ཐོས་རིགས་ཅན། རང་རྒྱལ་རིགས་ཅན། ཐེག་ཆེན་རིགས་ཅན་ཟེར་དེ་རེ་ཡོད་རེད། ལགས་སོ་ལགས་སོ། ཡོད་རེད་ཡོད། དེ་ལ་སྦྱར་བཞག་ན་འགྲིག་འདུག་དེ་ནས་འདི་ཡང་ཅིག་དྲི་བ་ཞིག་འདི་སྦྱར་བཞག་ན་ང་ཚོ། ལགས་སོ། འདི་གཡུང་དྲུང་ཐོགས་མེད། གཡུང་དྲུང་ཐོགས་མེད། དེ་དེ། གཡུང་དྲུང་ཐོགས་མེད། ཐོག་མ་རྣམ་པ་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ད་ཁོང་ཉིད་སྲིད་ཁམས་དེ་འབྲས་བུ་ཡིན་པ་གཞི་གང་འདྲ་བོ་ཞིག་ནས་ལ་སུ་ཞིག་བེད་པ་གསུངས་སོང་ཨ། དེ་ཡིན་དུས་ད་འདི་མེའུ་ལར་གཉེན་པོ་དང་མཁས་པ་ཕལ་ཆེར་ཁོང་རྣམ་པ་གི་རྗེས་སུ་བྱས་ན་སྲིད་ཁམས་དེ་འབྲས་བུ་ཡིན་པ་གཞི་གང་འདྲ་བོ་ཞིག་བྱས་ནས་ད་སུ་ཐོག་ཅན་དོ། ཡིན་ན་ཡང་གཞུང་མང་འབུམ་ལྔ་གི་ནང་ལ་ད་གཞུང་མང་གཞུང་འབུམ་ལས་གསུངས་དེ། བོང་སྐུ་དང་འབྲས་བུ་སྲིད་ཁམས་ཀྱི་རྒྱུ་ལ་ཡང་སྲིད་ཁམས་བཞག་ཡོད་པ་ཅིག་དེ་རུ་ཅིག་ངེས་ཐུབ་སོང་། ནི་ད་སྲིད་ཁམས་དེ་འབྲས་བུ་ལ་བཞག་ཡིན་ན། ཁོང་ཆེན་ཁོ་རང་གི་སྲིད་ཁམས་ཀྱི་ནང་ལ་ཕར་ལྟ་འོ་དེ་ལ་སྲིད་ཁམས་དེ་འབྲས་བུ་ཡིན་པ་དེ་ཟེར་གི་ཚིག་ག་རེ་ཅིག་འདུག་ཟེར་ད་དེ་གོ་དགོས་ར། ཡིན་ན་ཡང་ད་ངས་ད་ལྟ་འདི་གི་སྲིད་ཁམས་ཀྱི་ཁ་ཐོག་ལ་ལྟ་འདི་དེ་དམིགས་བསལ་སྲིད་ཁམས་དེ་འབྲས་བུ་ཡིན་པ་དེ་ཟེར་གི་ཚིག་འདྲ་བོ་ཅིག་མཐོང་མ་སོང་། དེ་ག་འདྲ་ཅིག་རེད་ཟེར། ལགས་སོ། གཞི་ལམ་འབྲས་གསུམ་ཞེས་པའི་སྐབས་སུ་འབྲས་བུ་དེ་ད་ང་ཚོ་ད་ལྟ་འདི་བཤད་ཀྱི་ཡོད་མ་རེད་ར། ཨ་ནི་ད་ལྟ་འདི་སེམས་ཁམས་དེ་འབྲས་བུ་ཡིན་ཞེས་པའི་སྐབས་སུ་རྣམ་མཁྱེན་གྱི་ཡེ་ཤེས། རྣམ་མཁྱེན་ད་ལྟ་སེམས་ཁམས་དང་རྣམ་མཁྱེན་ཡེ་ཤེས་གཉིས་དོན་གཅིག་ཟེར་བཤད་ཡོད་ར། ཨ་ནི་ད་ལྟ་འདི་ཐོབ་བྱ་མཐར་ཐུག་པ་ཨ་ནི་འདི་ལ་ཡན་ལས་ད་འགྲོ་ས་མེད་འགྲོ་མེད་པ་སོ་སོ་ཡི་མཐར་ཐུག་པའི་རྒྱུ་མཚན་ནི་ཨ་ནི་དེ་ནི་སེམས་ཁམས་ཞེས་རེད་ཟེར། ལགས་སོ། འདི་དྲི་བ་ཐ་མ་དེ་ཡིན་ལགས། གཡུང་དྲུང་བསྟན་དར། ནས་ད་ལྟ་ང་ཚོ་ལམ་གྱི་སེམས་ཁམས་ཞེས་བསྟན་ཡོང་དུས་ཙམ་པ་ལ་ད་ལྟ་སྤྱིར་བཏང་སེམས་ཁམས་ལབ་དུས་སེམས་འགྲེལ་བཤད་རྒྱག་འོང་དུས་སེམས་ཁམས་ལབ་དུས་སེམས་ལབ་དུས་ང་ཚོ་ད་ནམ་རྒྱུན་ཡོད་པའི་སྟངས་འདྲ་བོ་བསམ་བློ་བཏང་དགོས་རེད་བ། དེ་མ་ཚད་པ་ད་ལྟ་འགྲོ་མགོན་ས་ལམ་ནང་ལ་སེམས་ཁམས་ལབ་ཡ་དེ་མཐོང་སོང་ཡ་དེ་ཨ་ནི་ས་མཚམས་བཞག་ན་ད་ཚོགས་སྦྱོར་གྱི་སྐབས་སུ་ནི་བཞག་དགོས་ཀྱི་རེད། དེ་འདྲ་གསུངས་ཡོད་རེད་བ། ད་ལྟ་ང་ཚོ་གི་མཚན་ཉིད་བཞག་འོང་དུས་ཙམ་པ་ལ་གཞི་སྐྱེ་བ་མེད་པ་གདོད་ནས་དག་པ་ཡེ་ཤེས་མཐར་ཐུག་ཟེར་ནས་སེམས་ཁམས་ཀྱི་མཚན་ཉིད་དེ་བཞག་རེད་བ། དེ་གཉིས་ཀྱི་ཚིག་གི་ཕར་བསམ་བློ་བཏང་དུས་ཙམ་པ་ལ་དཔེ་འགལ་དུ་འཇུག་གི་རྣམ་པ་སླེབས་ཀྱི་ཡོད་རེད། ག་རེ་ཟེར་ན་སེམས་ཁམས་ལབ་འོང་དུས་ཙམ་པ་ལ་སྲིད་ཟེར་ནས་ཚུར་སླེབས་ཀྱི་ཡོད་རེད་བ། ན་ད་ལྟའི་གི་མཚན་ཉིད་ནས་བཞག་འོང་དུས་སྐྱེ་བ་མེད་པ་ཁོ་མེད་པའི་དོན་རྣམ་པ་གདོད་ནས་དག་དེ་མཁན་དེ་ཉིད་ངོ་བོ་སླེབས་ཀྱི་འདུག་རེད་བ། དེས་ན་ད་གཞི་སྐྱེ་བ་མེད་པ་གདོད་ནས་དག་པ་རྟོགས་པའི་ཡེ་ཤེས་མཐར་ཐུག་དེ་སེམས་ཁམས་ཀྱི་མཚན་ཉིད་བཞག་དགོས་ཡ་དེ་ང་ཚོ་གི་བཀའ་ག་རེའི་ནང་ནས་གསལ་གྱི་ཡོད་རེད། གཙོ་བོ་ཕུགས་གཏུགས་ས་དེ་ག་རེ་རེད། ད་ལྟ་ཤེར་ཕྱིན་སྐབས་དང་པོ་ཙམ་མ་ཡིན་པ་ཡར་གཏུགས་ས་ད་ཕུགས་སེམས་ཁམས་དེ་ཉིད་འབྲས་བུ་གི་ངོ་བོ་ལ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། འོ་དེ། ལགས་སོ། སྲིད་ལབ་ནས་ཡོད་པ་རེད་ལབ་རེད་ལ། ད་ལྟ་སྐྱེ་བ་མེད་པ་ལབ་མཁན་དེ་ད་མེད་པ་འདྲ་བོ་ཞིག་བསམ་བློ་གཏོང་གི་འདུག་ལབ་ར། ཨ་ནི་དེའི་དེ་སྐྱེ་བ་མེད་པ་དེ་མེད་པ་འདྲ་བོ་ལ་བསམ་བློ་གཏོང་དགོས་མ་རེད་ཟེར་མཁན་གང་ཅི་ཟེར་ན། ང་ཚོ་ད་ལྟ་ལམ་ཉམས་སུ་ལེན་པའི་སྐབས་ལ་ང་ཚོ་དཔེར་ན་སྐྱེ་བ་ཡོད་པ་འདྲ་བོ་ཞིག་དང་ཨ་ནི་དེ་འདྲ་ཞིག་འདོད་ཀྱི་ཡོད་རེད་པ། ཡ་ཐོབ་བྱ་མཐར་ཐུག་པའི་ཐུག་ཚར་དུས་ག་ལ་ཨ་ནི་སྐྱེ་བ་ཡོད་མ་རེད་པ། སྐྱེ་བ་ཡོད་མ་རེད། འགག་པ་ཡོད་མ་རེད། གྲུབ་པ་ཡོད་མ་རེད། ཨ་ནི་དེ་འདྲའི་མེད་པའི་རྒྱུ་མཚན་ནི་ཨ་ནི་ད་ལྟ་སྐྱེ་བ་མེད་ཟེར་ཞུ་གི་ཡོད་རེད་ར། ཨ་ནི་ད་ལྟ་དེ་ལམ་ཉམས་སུ་ལེན་པའི་སྐབས་ལ་རྒན་གྱིས་ག་རེ་ཡོད་རེད་གསུངས་རེད། སྐྱེ་བ་མེད་པ། དེ་དང་འབྲེལ་བ་ཡོད་མ་རེད་ཟེར་ཡིན་གི། འོ་ལགས་སོ། དེ་ནས་དགེ་བཤེས་མ་མཆོག་ནས་ད་ལྟ་འདི་གཙོ་བོ་བརྗོད་གཞི་དེ་ད་འདི་རེད་འདུག་སེམས་ཁམས་ཀྱི་རྒྱུད་ཁམས་གཉིས་ཀྱི་སྐོར་ནས་མ་ར་དེ་སྒྲོག་སྦྱང་གནང་བ་ད་དེ་རེད། དེ་སྐོར་དེ་སྒྲོག་སྦྱང་འདྲ་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གཙོ་བོ་ད་ང་ཚོ་འདི་ནང་ལ་ད་དེ་སྐོར་ནས་གཙོ་བོ་བྱས་ཟེར་གི་དོགས་གཞི་ཆེ་ཤོས་འདྲ་བོ་དེ་ད་ལྟ་ཁོང་ཚོས་དྲི་བ་དྲིས་ལན་ཡང་བྱེད་ཀྱི་འདུག་ར། ང་ཚོ་ཚང་མས་དེ་ལ་ཅིག་བསམ་བློ་གཏོང་དགོས་ས་དེ་ག་སེམས་ཁམས་ལབ་ཡ་དེ་དམིགས་བསལ་དུ་བྱས་ཟེར་གི་སངས་རྒྱས་ཀྱི་ས་ལ་ད་དེ་བཞག་ཡ་དེ་བོན་པོ་ཡང་དེར་ནས་བཞག་དགོས་ས་རེད། ཕལ་ཆེར་གཞན་དག་གང་དེར་བྱས་ནས་བཞག་དགོས་ས་རེད། དེ་ཡིན་དུས་དམིགས་བསལ་དུ་བོན་པོ་ལ་བྱས་ཟེར་གི་དེ་ཡིག་ཆ་གཉིས་ཡོད་རེད། སེམས་ཁམས་ལབ་ཡ་དེ་སངས་རྒྱས་ཀྱི་ས་ལ་བཞག་ཡ་ཞིག་དང་སེམས་ཁམས་ལབ་ཡ་དེ་སངས་རྒྱས་ཀྱི་ས་ལ་མི་བཞག་ནས་ཚོགས་ལམ་ནས་ཡར་བཞག་ཡ་འདྲ་བོ་དེ་འདྲ་ཡོད་རེད། དེ་རིགས་སྐོར་ལ་ད་ཅིག་ང་ཚོ་ཚང་མས་ཉམས་མྱོང་དུ་མང་བོ་ཟེར་གྱི། ད་གི་སེམས་ཁམས་ལབ་ཡ་དེ་སངས་རྒྱས་ཀྱི་ས་ལ་བསྟན་བཞག་པ་ཡིན་ན་དེ་ལ་ཅིག་ག་རེ་ཟེར་གྱི་ནས་སངས་རྒྱས་ཀྱི་ས་ལ་བསྟན་གྱི་འདུག་ད་རུང་ཚང་མ་དེ་ང་ཚོ་ཅིག་ག་རེ་ཞིབ་འཇུག་བྱེད་ཡ་དེ་ལྷག་དེ་ལས་འདྲ་བོ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདུག་ང་ཚོ་ཚང་མས་དེ་ཅིག་ཉམས་མྱོང་བྱེད་ཡ་དང་ད་མཐའ་མཇུག་ང་རང་གི་ཆ་ཟེར་གི་དོགས་པ་འདྲ་བོ་དེ་འདྲ་ཟེར་ཡིན། ད་གི་ཚང་མ་ལ་ཐུགས་རྗེ་ཆེ། དཔེ་མི་སྲིད་ཡག་པོ་བྱུང་སོང་། དེ།